ལགས་སེ། ཨ་ནི་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་འདི་བ་ལ་ང་ག་བ་ལ་ང་ཚོ་ག་བ་ལ་ཡོད་རེད། བྷོ་སི་ཊོན། བྷོ་སི་ཊོན་ཟེར་དུས་སྔོན་མ་བྷོ་སི་ཊོན་ལབ་དུས་མི་བྷོ་སི་དེ་ཚོ་བསྡད་ས་རེད་པས། མ་རེད། འདི་རེད་ཤག་འོ་བྱས་ཙང་ད་བྷོ་སི་ཊོན་སླེབས་པ་དཔེ་དགའ་བོ་བྱུང་། ཨ་ནི་ང་ཉི་མ་གསུམ་མ་གཏོགས་བསྡད་ཡ་ཡོད་མ་རེད། ཨ་ནི་ང་ཚོ་ཡང་གཞོན་སྐྱེས་དེ་ཚོ་ཐུག་ཐུབ་ན་བསམ། ཨ་ནི་ཁྱེད་རང་ཚོ་དུས་ཚོད་བཏང་ནས་སླེབས་པ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ད་ང་ཚོ་གསར་པ་གསར་པ་རེད་བ། ཨ་ནི་ངོ་སྤྲོད་བྱས་ན་མ་གཏོགས་ཡོང་ས་མ་རེད་བ། ད་ནི་འདུག་བྱེད་དུས་ཙམ་པ་ལ་འདུག་བྱས་ནས་ངོ་སྤྲོད་བྱས་ན་ཡག་ས་རེད་བ། ལགས་སོ། གཡས་སྐོར་རེད་བ། གཡས་སྐོར་ཅིག་བྱས་ནས་སོ་སོ་གི་ངོ་སྤྲོད་བིས་ཅིག་གནང་རོགས་གནང་། མིང་དང་སློབ་གྲྭ་དང་ག་རེ་ཡིན་ནའི་ཉུང་སུ་ཉུང་སུ་ཅིག་ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ང་མིང་འགྱུར་མེད་བསོད་ནམས་ཡིན། ང་སམ་བྷོ་ཊ་ལ་བསྡད་ཀྱི་ཡོད། ཨ་ནི་ང་ལོ་17་ཡིན། ཨ་ནི་ང་ཧའི་སི་ཀུལ་ད་ན་འཛིན་གྲྭ་12་ལ་འགྲོ་གི་ཡིན། ཨ་ནི་ཀོ་ལེཇ་ལ་ཌེན་ཊིསི་བྱེད་ནས་འགྲོ་གི་འདུག་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་མཁའ་འགྲོ་ཡིན། ཨ་ནི་ད་ལོ་ང་ཡུ་མེས་ལོ་ཝེལ་ལ་འགྲོ་གི་ཡིན། ཨ་ནི་ང་མེ་ཇར་བྷའི་ཨོ་སའེན་སི་བྱེད་ཀྱི་ཡིན། ད་ག་རང་རེད། བཀྲ་ཤིས་བདེ་ལེགས། ང་མིང་བསྟན་འཛིན་ལྷ་སྒྲོན་ཡིན། ཨ་ནི་ང་ད་ལྟ་ལོ་18་ཡིན་པས་མཐོ་རིམ་སློབ་གྲྭ་Northeastern University ལ་འགྲོ་གི་ཡོད། བཀྲ་ཤིས་བདེ་ལེགས་ཚང་མ་ལ། ངའི་མིང་བསྟན་འཛིན་ཁེ་རིང་ཡིན། ངའི་སློབ་གྲྭ་ཡུ་མེས་ལོ་11་པ་འདོན་ཡོད། And ང་ཕའི་ནན་སི་སི་ཊ་ཌི་བྱེད་ཀྱི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་རིན་ཆེན་ཡིན། ང་ལོ་20་ཡིན། ང་ད་ལྟ་Wheaton College ལ་ནར་སིང་སྦྱངས་བསྡད་ཡོད། བཀྲ་ཤིས་བདེ་ལེགས་ཚང་མ་ལོ། ངའི་མིང་ལ་བྱམས་པ་བདེ་སྐྱོང་ཡིན། ཨ་ནི་ང་མཐོ་རིམ་སློབ་གྲྭ་ཁོ་ལམ་བི་ཡ་ལ་འགྲོ་གི་ཡོད། ཨ་ནི་ཁོ་ལམ་བི་ཡ་ལ་ང་འགྲོ་བ་མིའི་ཐོབ་ཐང་སྦྱང་གི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་སྐལ་བཟང་དབང་མོ་ཡིན། ང་ལོ་22་ཡིན། ང་མཐོ་རིམ་སློབ་གྲྭ་ཚར་ནས་ང་མཱ་སི་ཊར་སྦྱང་གི་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལོ། ངའི་མིང་ལ་བསྟན་འཛིན་ཚེ་བརྟན་ཡིན། ང་ལོ་16་ཡིན། ཨ་ནི་ང་Malden High School ལ་འགྲོ་ཡོད། མ་འོངས་པ་ལ་ང་རེ་ཌི་ཡོ་ལོ་ཇི་དམིགས་བསལ་དམིགས་ཡུལ་འདྲ་བོ་ཡོད། བཀྲ་ཤིས་བདེ་ལེགས་ཚང་མ་ལོ། ང་ཤེས་རབ་ཆོས་འཛོམས་ཡིན། ཨ་ནི་ང་ལོ་21་ཡིན། ང་ད་ལྟ་Bryn Mawr College ལ་འགྲོ་ཡོད། ཨ་ནི་ང་ཁོར་ཡུག་གི་ཚན་རིག་སྦྱང་གི་ཡོད། བཀྲ་ཤིས་བདེ་ལེགས་ཚང་མ་ལོ། ངའི་མིང་ལ་བསྟན་འཛིན་ཆོས་དབྱིངས་ཡིན། ང་ལོ་21་ཡིན། ཨ་ནི་ང་མཐོ་རིམ་སློབ་གྲྭ་Northeastern University ལོ་མཐའ་མ་ལ་འགྲོ་བསྡད་ཡོད་རེད། ཨ་ནི་ང་ཨེམ་ཆི་བྱེད་ཡ་འཛིན་གྲྭ་འདི་འཛིན་གྱི་ཡོད་ད་ལྟ། ད་ཧ་ལས་པ་ཡག་པོ་འདུག་ར། ད་ངའི་མིང་ཆ་ཚང་ད་བློ་ལ་ད་ལྟ་ཉར་ཐུབ་ས་མ་རེད་ད་ཡང་ར། ཡིན་ན་ཡང་ད་དཔེ་ཡག་པོ་བྱུང་སོང་། ད་ང་ཚོ་དམིགས་བསལ་གྱི་བརྗོད་གཞི་ཟེར་བ་རེད་བ། དེ་འདྲའི་གང་ཡང་ཡོད་མ་རེད་ད། སོ་སོ་རང་དབང་གི་ཐོག་ནས་ཨ་ནི་སྐད་ཆ་ག་རེ་བཤད་ནའི་འགྲིག་གི་ཡོད་རེད། ཡིན་ན་ཡང་ད་ངའི་བསམ་ཚུལ་འདྲ་བོ་ཅིག་དང་པོ་དང་པོ་འདི་ལ་ང་ག་རེ་སླེབས་སོང་ལབ་ན། ཁྱེད་རང་ཚོ་ཨ་ནི་ད་ཨ་རི་ལ་འཚར་ལོངས་བྱུང་བ་རེད་བ། ཡིན་ན་ཡང་བོད་སྐད་རྒྱག་ཡ་འདི་འདྲའི་རྒྱག་ཡ་གི་ཆེད་དུ་ད་བགྲོ་གླེང་ཚོགས་ཡ་ཡིན་ལབ་དུས་སླེབས་ཀྱི་ཡོད་རེད་བ། སླེབས་ཡོང་དུས་སོ་སོ་ལ་བོད་སྐད་ཤེས་ཀྱི་ཡོད་པའི་གི་གདེང་ཚོད་ཡོད་རེད། ཨ་ནི་ཁྱེད་རང་ཚོ་བཤད་ཡོང་དུས་ལ་ཡང་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་ལམ་སང་མགོ་ཚོས་ཀྱི་རེད་བ། ཚིག་ཁ་ཤས་ནས་ལམ་སང་མགོ་ཚོས་ཐུབ་ཀྱི་རེད། བོད་སྐད་དཔེ་ཡག་པོ་རྒྱབ་ཐུབ་ཀྱི་འདུག་ད་བོད་སྐད་ཡག་པོ་རྒྱབ་ཐུབ་ཡ་དེ་ག་རེ་བྱས་ནས། ག་རེ་བྱས་ནས་མི་ཚང་མ་བོད་སྐད་ཡག་པོ་རྒྱབ་ཐུབ་ཀྱི་མི་འདུག་བ། དྲང་པོ་བཤད་པ་རེད་བ། ཨ་ནི་ག་རེ་བྱས་ནས་བོད་སྐད་ཡག་པོ་རྒྱབ་ཐུབ་སོང་། ག་འདྲས་བྱས་ནས་ཁྱེད་རང་བོད་སྐད་ཡག་པོ་རྒྱབ་ཐུབ་མཁན་ཅིག་ཆགས་སོང་། འོ་དེ་སྒང་ལ་ཅིག་རེ་རེ་བིས་བིས་གསུང་རོགས་གནང་། བཤད་ན་ཡང་འགྲིག་པ་རེད་ད་ཡང་། ད་བོད་སྐད་རྒྱག་ཡ་དེ་ནང་ནས་འགོ་ཚུགས་རེད་ར། ད་ཕ་མ་མཉམ་དུ་ད་ཉི་མ་རྟག་པར་བོད་སྐད་རྒྱག་གི་ཡོད་རེད། ཨ་ནི་ད་རྨོ་མོ་ད་སྤོ་བོ་མཉམ་དུ་བོད་སྐད་རྒྱག་གི་ཡོད་རེད། ད་ཁོང་ཚོ་མཉམ་དུ་བོད་སྐད་མ་རྒྱག་ན་ད་ཁོང་ཚོ་ཨིན་ཇི་སྐད་ཤེས་ཀྱི་ཡོད་མ་རེད། ཨ་ནི་ད་ང་ཚོ་ཚང་མ་ད་གཟའ་ཉི་མ་སློབ་གྲྭ་གཟའ་མཇུག་སློབ་གྲྭ་འགྲོ་ཡོད་རེད། ང་ཡིན་ན་ད་ང་ལོ་4་དང་ཕྱེད་ཀ་ནས་གཟའ་མཇུག་སློབ་གྲྭ་ལ་འགྲོ་ཡིན་ར། ཨ་ནི་ད་གཟའ་ཉི་མ་རྟག་པར་རོགས་པ་ཐུག་བོད་ཡིག་སྦྱང་། བོད་གཞས་འཁྲབ། ཨ་མ་ཚང་མ་བྱས་ར་སོ། ང་ཆུང་ཆུང་ནས་སྤོ་བོ་དང་རྨོ་མོ་མཉམ་དུ་སོ་རེད། འདི་བྱས་ནས་ང་བོད་ཡིག་འདི་སྦྱངས་རེད། ཡིན་ན་ཡང་ གཟའ་ཉི་མ་རྟག་པར་གཟའ་མཇུག་སློབ་གྲྭ་འགྲོ་ཡོད། འདི་བྱས་ནས་བོད་ཡིག་དེ་བོད་ཡིག་དང་ཟློས་གར་ཚང་མ་སྦྱངས་རེད། ལགས་སོ། ཁྱེད་རང་ཚོ། ཡང་གཅིག་གཉིས་གཅིག་གསུངས་ཐུབ་ཡ། ང་གཟའ་མཇུག་སློབ་གྲྭ་འགྲོ་ནི་ཡིན་རེད། ཆོས་དབྱིངས་དང་ཚེ་བརྟན་ཡིན་ལབ་ནང་བཞིན་ནང་ནས་རྒྱག་པ་དང་བྱས་ཡིན། ང་ལོ་5་6་བཟོ་ཡོད་དུས་ང་བལ་ཡུལ་ལ་འགྲོ་ནི་ཟླ་བ་6་བསྡད་ར། དེ་སྐབས་དུ་སྤོ་སྤོ་དང་ཤོ་མོ་མཉམ་དུ་བསྡད་པ་སྐབས་དུ་ཁོང་ཚོ་ཡི་བོད་ཡིག་རྒྱག་ནི་ང་ཨམ་ཅོག་ནང་འཛུལ་བསྡད་ས། སོ་འདི་ཡི་རང་འདི་དཔེ་རོགས་པ་བྱུང་སོང་། འདི་རྗེས་ལ་རྒྱག་ནི་རྒྱག་བསྡད་ནི། ཨོ་ལགས་སོ་ལགས་སོ། ངའི་བོད་སྐད་ཨེ་འདྲ་ཡག་པོ་ཡོད་མ་རེད། ཡིན་ན་ང་ཚོ་ནང་ལ་བོད་སྐད་རྒྱག་ཐབས་ཤེས་བཏང་གི་ཡོད། ཨ་ནི་ད་ང་ཁོ་ལེཇ་ལ་འགྲོ་གི་ཡོད། ཨ་ནི་ཁོ་ལམ་བི་ཡ་སློབ་གྲྭ་ལ་བོད་ཡིག་སྦྱང་གི་ཡོད། ཨ་ནི་ཧོ་ཡོད་རེད། ཨ་ནི་ང་དང་ངའི་བོད་པ་གྲོགས་མོ་གྲོགས་པོ་མཉམ་དུ་བོད་སྐད་རྒྱག་ཨ་ནི་ང་ཕ་མ་ལ་ཁོལ་བྱེད་ཀྱི་ཡོད། ཨ་ནི་མཚམས་མཚམས་ལའིཀ་བོད་སྐད་རྒྱག་གི་ཡོད། ཧོ། ང་ཡི་གཅིག་པ་འདྲ་བོ་རེད། ནང་ནས་བོད་སྐད་བཤད་དེ་ར་ཆུང་ཆུང་སྒང་དུ་ནས། ཨ་ནི་ང་གཟའ་མཇུག་སློབ་གྲྭ་བ་ནི་འགྲོ་ཡིན། ཨ་ནི་ང་བྱམས་པ་གཅིག་པ་འདྲ་བོ་རེད། ང་མཐོ་རིམ་སློབ་གྲྭ་ལ་སྤུ་གུ་མང་པོ་ཡོད། ལའིཀ་བལ་ཡུལ་ནས་རེད། འབྲུག་པ་ནས་རེད། ཁོང་ཚོ་ཚང་མ་བོད་སྐད་ཤེས་ཀྱི་འདུག་ཨ་ནི་ང་ཚང་མ་རྟག་པར་ཞིག་བོད་སྐད་རྒྱབ་བསྡད་ཡོད། མཐོ་རིམ་སློབ་གྲྭ་ཡ་ཁ་ཤས་ཅིག་ཡོད་རེད། ལགས་སོ་ལགས་སོ། ང་གཅིག་པ་གཅིག་པ་ཟེར། ང་ཁོམ་པ་ན་ཕ་མ་ལ་ཨ་མ་ལ་བོད་ཡིག་མང་པོ་སྐད་ཆ་བཤད་ན། ང་བོད་ཡིག་ཐག་ཐག་དེ་མ་རེད། སོ་ང་ཨིན་ཇི་ནང་མིག་སི་མང་པོ་བྱེད་རེད་ཡ། དེ་ཟེར། ད་ང་རང་ཡིན་པ་ཆ་བཞག་ན་ག་རེ་རེད། ད་སོ་སྔོན་མ་ནས་ད་ང་ཚོ་ཚང་མ་འདྲ་བོ་རེད། ད་བོད་སྐད་པཱ་ལགས་ཨ་མ་མཉམ་ནང་ནས་ད་འགོ་བཙུགས་ཡོད་ར་གཙོ་བོ། ད་ནང་ནས་བོད་སྐད་རྒྱབ་བྱས། ཨ་ནི་ད་ཆེ་བའི་སྐབས་སུ་ག་རེ་ད་ང་ཚོ་སྤྱི་ཚོགས་ལ་འགྲོ་དུས་ཙམ་པ་ད་བོད་སྐད་མ་རྒྱག་རང་རྒྱག་རེད་དོ། ད་བོད་པ་ཐུག་བོད་པ་གྲོགས་མོ་དང་གྲོགས་པོ་མཉམ་དུ་འདྲིས། རོགས་པ་འཆམ་བྱས། ཨ་ནི་ད་བོད་སྐད་རང་བཞིན་ནས་ག་རེ་རེད་བོད་སྐད་ཀྱི་རོགས་རྒྱབ་ཆགས་ཀྱི་འདུག་ད་ཨ་ནི་རོགས་ཆགས་སོང་། སྔོན་མ་ང་དང་ངའི་སྤུན་ཀྱག་དེ་རྒྱ་གར་ལ་འགྲོ། ཨོ་རེད། འགྲོ་ཡིན་ནི། ཕར་ལ་དཔེ་སྟོན་སློབ་གྲྭ་ལ་དེ་འགྲོ་ཡིན་ནི། ཁོང་ཚོ་ཚང་མ་ལའིཀ་རྒྱ་གར་ནས་བཤད་རེད་ནི། ཁོང་ཚོ་བོད་སྐད་ཡག་པོ་ཡོད་རེད་ནི། ང་དེ་ངོ་ཚ་སོང་། ང་དེ་ངོ་ཚ་སོང་ནི། དེ་ནང་བཞིན་ང་བོད་སྐད་དེ་མང་པོ་དེ་ལའིཀ་ཧར་ཅང་ཡིན། ལགས་སོ་ལགས་སོ། ཉི་མ་རྟག་པར་ང་དང་ང་རྨོ་མོ་མཉམ་དུ་བོད་སྐད་རྒྱབ་ཡིན། ཨ་ནི་སྤོ་སྤོ་མཉམ་དུ་དང་གཟའ་ཉི་མ་སློབ་གྲྭ་ལ་འགྲོ་ཡིན། ཨ་ནི་ང་འཛིན་གྲྭ་ནང་ལོགས་བོད་སྐད་རྒྱག་གི་ཡོད། ཨ་ནི་མང་ཆེ་ཤོས་ང་དང་ང་རྨོ་མོ་བཤད་ཡིན། ཨོ་ལགས་སོ་ལགས་སོ་ལགས་སོ། ལགས་སོ། ཁོང་ཚོ་ཚང་མ་ལབ་ཀྱི་འདྲ་བོ་རེད། ང་ལོ་ཆུང་ཆུང་སྐབས་དུ་ང་དང་བལ་ཡུལ་ལ་ཕྱིན་པ་རེད། ངའི་རྨོ་མོ་གཉིས་ཆ་མཉམ་དུ་བསྡད་ཡིན། ཨ་ནི་ངའི་ཨ་ཁུ་དང་ཨ་ནེ་ཚང་མ་མཉམ་དུ་བསྡད། ཨ་ཤུ་དང་ཨ་ཞང་ཚང་མ་མཉམ་དུ། ཨ་ནི་འདི་ཕྱིན་ནི་ང་ཏིས་བོད་སྐད་ཏིས་ཨེ་ནི་ཡག་པོ་ཡོད་མ་རེད། ཡིན་ནའི་ཏིས་ཡག་ག་ཤེས་ཀྱི་ཡོད་རེད། དཔེ་འདི་བདེ་པོ་འདུག་ཨ། ཨོ་ཏིས་བདེ་པོ་འདུག་དཔེ་ཡག་པོ་འདུག་ལགས་སོ་ལགས་སོ་ལགས་སོ། ལགས་སེ། དཔེ་ཡག་པོ་འདུག་ང་ཚོ་ཡང་ཁྱེད་རང་ཚོ་གི་སྐད་ཆ་ནང་ལོགས་ལ་འདི་འདུག་ཨ། ང་བོད་སྐད་ཡག་པོ་མེད་ལབ་འགྲོ། དེ་ཡང་ང་ཚོ་ཁྱེད་རང་ཚོ་ཨ་རི་ལ་འཚར་ལོངས་བྱུང་ཡོད་ན་ཡང་བོད་པ་གི་འདི་ཁྱི་དེ་འདུག་ཨ། ཕྱི་རྒྱལ་དུ་སོ་ཡོད་ད་བོད་སྐད་ཏིས་མ་གཏོགས་མ་ཤེས་ན་ཡང་ག་འདྲ་ལབ་ཡོད། ང་བོད་སྐད་དཔེ་ཡག་པོ་ཤེས་ཀྱི་ཡོད་ལབ་རོ། ཁྱེད་རང་ཚོ་བོད་སྐད་དཔེ་ཡག་པོ་འདུག་ཧ་ལས་པ་ཡག་པོ་འདུག་ག་འདྲས་སེ་ཧ་གོ་གི་རེད་ལབ་ན། དེ་ནང་ལོགས་ལ་བོད་པའི་གི་ཚིག་དེ་འདྲའི་མཚམས་མཚམས་ལབ་ཐུབ་མ་ཐུབ་འདི་གལ་ཆེན་པོ་མ་རེད། གང་ཡིན་ཟེར་ན་ཚིག་གསར་པ་གསར་པ་སླེབས་ཀྱི་རེད་བ། ཚིག་གསར་པ་གསར་པ་ཚང་མ་ལོགས་ལ་བོད་སྐད་ནང་ལ་ལབ་དགོས་ཡ་གལ་ཆེན་པོ་རེད་མ་རེད། ཁྱེད་རང་ཚོ་བྱས་ན་ཚིག་གསར་པ་སླེབས་ཀྱི་རེད་བ། དཔེར་ན་ཁོ་རོ་ན་ཀོ་བིད་19་སླེབས་སོང་ཨ། ཀོ་བིད་19་ལ་ཀོ་བིད་19་ལབ་དགོས་རེད་བས། ཡང་བོད་པ་གི་ཚིག་གསར་པ་ཡོད་ན་ཡག་པོ་ཡོད་རེད། དྲི་བ་འགོ་ཚུགས་སོང་། ད་དཔེར་ན་ཚིག་གསར་པ་སླེབས་ཀྱི་མ་རེད་བས། དཔེར་ན། ཚིག་གསར་པ་དེ་འདྲའི་ཀོ་བིད་ལབ་ཀྱི་རེད་བ། ཁོ་རོ་ན། དེ་འདྲའི་ཅིག་ལབ་ཡོང་དུས་བོད་སྐད་ནང་ལོགས་ལ་ཚིག་ཏོག་དབྱིབས་ལབ་ཡ་འདྲ་ནི་ལབ་གི་འདུག་ཨ། དེ་འདྲའི་ལབ་དགོས་རེད་བས། ཁོ་རོ་ན་རང་འཇགས་ལབ་ན་ཡག་པོ་འདུག་ང་ཁོ་རོ་ན་ན་ན་སོང་། ག་འདྲས་ཡག་ག་འདུག་ང་ཏོག་དབྱིབས་ན་སོང་ལབ་ན་ཡག་ག་འདུག་བས། ཀོ་རོ་ན་ན་སོང་ལབ་ན་ཡག་ག་འདུག་Corona. Corona. Yeah. Corona. ང་ཚོ་ཀོ་རོ་ན་ལ་ལ། མིང་ཅིག་ན་ང་ཚོ་ མིང་རེད་བ། མིང་ཅིག་མིང་ནས་བསྟན་འཛིན་ལ་རེད། ང་ཚོ་ཅག་མིང་གསར་པ་བཟོ་མ་ལ། གསར་པ་བཟོ་མ་རེད། རེད་རེད་རེད། བསྟན་འཛིན་ལ་ལ། ཀོ་རོ་ན་ན་མི་ཚང་མ་ཀོ་རོ་ན་ག་ལ་ཧ་གོ་ཡ། རེད་རེད་རེད། ཀ་བོད་སྐད་ནང་ལ་ཀོ་རོ་ན་ག་འདྲ་ལབ་ག་ཏོག་དབྱིབས་ལབ་ཞིག་ལབ་གི་རེད། ད་གས་མ། འོ་འདི་ཁྱེད་རང་ལབ་ཡ་དེ་དཔེ་ཡག་པོ་རེད། ཁྱོད་མིང་ག་རེ་ག་ང་མིང་བསྟན་འཛིན་མཁས་གྲུབ་ཡིན། བསྟན་འཛིན་མཁས་གྲུབ་དཔེ་ཡག་པོ་འདུག་ཨ། དེ་ཡིན་ཙང་ད་ངས་ག་རེ་ལབ་ཡ་འབད་བརྩོན་བྱེད་དགོས་རེད་ཟེར་ན། བོད་སྐད་རྒྱབ་དུས་ཚིག་གསར་པ་བརྗོད་རེད་བ། དེ་ཨིན་ཇི་དང་གཞན་པ་དེ་འདྲ་བཅུག་ན་སྐྱོན་ཡོད་མ་རེད། ཨ་ནི་བརྗོད་པ་ཡོད་རེད་བ། སེན་ཊེན་སི། བརྗོད་པ་དེ་བོད་པའི་གི་བརྗོད་པ་ཡིན་དགོས་རེད། རེད་བ། མ་གཏོགས་དེ་ནང་ལ་དཔེར་ན་ང་ཀོ་རོ་ན་ཞེད་སྣང་དཔེ་ཀོ་རོ་ན་དེ་དཔེ་ན་ཚ་ཞེད་སྣང་ཚ་བོ་རེད་ལབ་ན་འགྲིག་གི་ཡོད་རེད། དེ་ལ་ཚིག་གསར་པ་ཏོག་དབྱིབས་ལབ་ཡ་འདྲ་བོ་དང་ལོགས་ཀ་བྱེད་བ། དཔེར་ན་ཀོ་ཀོ་ཁོ་ལ་ལ་ཀོ་ཀོ་ཁོ་ལ་ལབ་གི་རེད་བས། ཚིག་བོད་པ་ནང་ལ་བསྒྱུར་ན་ཡག་ག་འདུག་ཀོ་ལ་རང་ཅག་ཡག་ག་ཡོད་རེད། ཨའི་ཕོན་ལ་ཨའི་ཕོན་ལབ་ན་ཡག་ཡོད་རེད། ཀུ་ཤུ་ཁ་པར་འགྲོ་ལབ་ཡ་ཡོད་མ་རེད། ག་ཅི་ནས་ལབ་ན་སྐྱོན་ག་རེ་ཡོད་རེད་ལབ་ན་སེམ་སང་ལ་བསྒྱུར་ཡ་ཡོད་མ་རེད། ཨ་ནི་ཨེན་ཌྲོ་ཡིཌ་ལ་ག་རེ་ལབ་ག་ཡིན་པ་ད་དེ་ཚོ་ཚང་མ་རག་གོ་མ་རེད་བ། དེ་འདྲ་ཡིན་ཙང་ད་ཨོ་ཁེ་ད་ཚིག་ལེགས་པ་ར། ཨ་ནི་བོད་པའི་གི་ཐ་སྙད་བརྗོད་རེད་བ། ཚིག་འདི་ཨ་ནི་ག་རེ་ཡིན་ནའི་གལ་ཡོད་མ་རེད། ཨིན་ཇིའི་གི་ཚིག་འདི་ལབ་ན་ཡིན་ན་ཡང་ལབ་སྟངས་འདི་བོད་པའི་གི་ལབ་སྟངས་ལབ་དགོས་རེད། ཁྱེད་རང་ཚོ་ཚང་མ་ལ་བོད་སྐད་དཔེ་བདེ་པོ་འདུག་བོད་སྐད་མཁས་པོ་རེད་ཤག་ངས་ལབ་གི་མེད་རེད་བ། རྫུན་མ་ཆགས་ཀྱི་རེད་བ། ཡང་དཔེ་མཁས་པོ་རེད་ཤག་ལབ་ན་བོད་སྐད་བདེ་པོ་འདུག་བདེ་པོ་ལབ་ན་ཅིག་བདེ་པོ་ཀམ་ཕོར་ཊེ་བལ་འདྲ་ཅིག་ཨ་ནི་ཕར་ལབ་འོང་དུས་ལབ་ཐུབ་མཁན་འདྲ་ཅིག་བ། འོ་འདི་ཡིན་ཙང་དཔེ་ཡག་པོ་འདུག་རེད་བ། ད་ཡག་པོ་འདུག་ད་ང་ཚོ་ད་ཁྱེད་རང་ཚོ་སྐད་ཆ་ནང་ལོགས་ལ་ཉན་དུས་དེ་ང་དོ་སྣང་གཉིས་གསུམ་བྱུང་སོང་རེད། དོ་སྣང་མང་ཆེ་ཤོས་དེ་ནང་ལ་སྤོ་སྤོ་རྨོ་རྨོ་དང་ཨ་ཞང་ཨ་ཁུ་ལབ་ཡ་དེ་སྐད་ཆ་མང་པོ་བཤད་ཀྱི་འདུག་ནང་ལ་སྤོ་སྤོ་རྨོ་རྨོ་ཡོད་ཡ་དང་ཨ་ཞང་ཨ་ཁུ་ཡོད་ཡ་དེ་གི་དཔེ་ཁྱད་པར་དཔེ་འདུག་མི་འདུག་ཨ་ནི་ནང་ལ་རོགས་པ་དེ་འདྲ་ཁྱེད་རང་ཚོ་ཚང་མ་མང་ཆེ་བ་དེ་གཟའ་མཇུག་སློབ་གྲྭ་འགྲོ་གི་ཡོད་རེད་པས། རེད་ཚང་མ། ཨོ་དེ་ཙང་གཟའ་མཇུག་སློབ་གྲྭ་འགྲོ་ཡ་དེ་གི་ཡང་དཔེ་ཕན་ཐོགས་འདུག་ད་དེ་འདྲ་ཡིན་ཙང་བོད་སྐད་ཡག་པོ་ཆགས་རེད། འདི་གི་ད་ལན་འདི་རེར་སྐད་ཐུག་གོ་ར་ད། ཨ་ནི་སྤོ་སྤོ་རྨོ་རྨོ་མཉམ་དུ་དང་ནང་ལ་ནང་མི་མཉམ་དུ་ལ་སྐད་ཆ་ཡག་པོ་བཤད་པ་ཡིན་ན་ཡག་པོ་ཆགས་ཀྱི་འདུག་ཟེར་དེ་རེད་བ། ད་ཁྱེད་རང་རང་གི་ངོས་ནས་བོད་སྐད་སྦྱང་དགོས་འདུག་ད་ལྟ་ན་ཆུང་ཆུང་སྐབས་ལ་ད་པཱ་ལགས་ཨ་མ་ལགས་ཀྱིས་འབུད་རྒྱག་བཏང་རྒྱུ་རེད་བ། ཁྱེད་རང་བོད་སྐད་རྒྱབ་བོད་སྐད་རྒྱབ་བོད་སྐད་རྒྱབ་ལབ་གོ་རེད་བ། ད་ཡ་ད་དེ་ལོ་ཡར་ཆེན་པོ་ཆགས་ཡོང་དུས་ད་སོ་སོ་འགོ་ཚུགས་རེད་བ། རྒྱབ་མ་རྒྱབ་སོ་སོ་འདོད་པ་རེད་བ། ཨ་ནི་བོད་སྐད་ཤེས་ཡ་དེ་ལ་ཁྱེད་རང་ཨོ་བོད་སྐད་སྦྱང་ཡ་དེ་འགྲིག་ཤག་བསམ་གྱི་འདུག་བས། ད་ང་བོད་སྐད་ཡག་པོ་ཤེས་ཡ་དེ་ཡག་པོ་དཔེ་བྱུང་ཤག་བསམ་གྱི་འདུག་བས། བོད་སྐད་སོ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 ་གི་བོད་སྐད་སྦྱང་ཡ་དེ་གལ་ཆེན་པོ་མཐོང་སོང་། དེ་ཕོ་གསར་དེ། ཨོ་ལགས་སེ། ཨོ་ཨོ་ཕེ་ཤི་ཕེ་ཤི། ཨོ་ལགས་སེ་ལགས་སེ་དགོངས་དག་ཚུར་ཚུར་སྦྱར་མ་ཤེས་པ་ཡིན། ལགས་སེ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཕོ་གསར་མིང་ག་རེ། ཀེམ་ར་ཁ། ཨོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་ཡིན། ཨ་ནི་ང་ལོ་20། ཨོ་ལགས་སོ་ལགས་སོ། སློབ་གྲྭ། སློབ་གྲྭ་UMass, University of Massachusetts Amherst. ཆུ་ཚོད་2ལངས་ག་ཨོ་ལགས་སོ་ལགས་སོ་ཐུགས་རྗེ་གནང་། ལགས་སོ་ད་ང་ཚོ་བགྲོ་གླེང་བྱེད་བསྡད་ཡོད་རེད་ད། ད་དེ་འདྲ་ཡིན་ཙང་ད་ངའི་དྲི་བ་འདི་ག་རེ་ཡིན་ཟེར་ལབ་ན་ཡང་སོ་སོ་སོ་བསམ་ཚུལ་གསུང་ཨ། བོད་སྐད་སྦྱང་ཡ་འདི་ངས་རྒྱུ་མཚན་འདི་ལ་བརྟེན་ནས་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ལབ་སོ་སོ་གིས་མཐོང་དགོས་རེད་བ། ཨ་ནི་མུ་མཐུད་ནས་སྦྱང་ཡ་ཡོད་རེད་བ། དེ་འདྲ་ཡིན་ཙང་ཁྱེད་རང་ཚོ་གིས་སོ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 ་བོད་སྐད་སྦྱང་ཡ་དེ་ག་ཅི་ནས་གལ་ཆེན་པོ་མཐོང་གི་སོང་། ཁྱེད་རང་ནས་ཅིག་གསུངས་ན་ད། ཡ་མེད་ན་ཡ་སུས་གསུངས་ན་ཡང་འགྲིག་གི་རེད་ཡ་ཡ། བོད་སྐད་སྦྱང་ཡ་དེ་ག་ཅི་ནས་གལ་ཆེན་པོ་རེད་ཤག་ང་རང་ཚོ་ཚང་མ་བོད་པ་ར་སོང་ཙང་བོད་ཡིག་དང་ང་ཚོ་གི་རིག་གཞུང་འདི་ང་ཚོ་ལས་འགན་ར་སོང་དེ་བཞིན་ནས་གལ་ཆེན་པོ་ལྟ་བ་བརྩི་ཡོད། ཚེ་བརྟན་གྱིས་ལབ་པ་ནང་བཞིན་ད་བོད་པ་ཡིན་ཙང་ད་ཚེ་བརྟན་ལགས་ང་ཚོ་ད་ལས་འགན་རེད། བོད་སྐད་རྒྱག་ཡ། བོད་པའི་རྒྱག་གཅིག་པོ་མ་རེད། ཡིན་ནའི་བོད་གཞས་འཁྲབ་ཡ། བོད་པ་ཁ་ལག་བཟོ་ཡ། ད་རིག་གཞུང་ཡག་ཐག་ཆོད་སྦྱང་ཡ། ཚང་མ་ད་བྱེད་དགོས་རེད། ང་ཚོས་ད་ནམ་རྒྱུན་ནས་ད་ང་རྨོ་མོ་མཉམ་དུ་སྐད་ཆ་བཤད་དུས་ར་མོ་ཨིན་ཇི་སྐད་ཤེས་ཀྱི་མ་རེད། ཨ་ནི་མོ་མཉམ་དུ་སྐད་ཆ་བཤད་མཁན་ཁྲོད་ན་སྒྲུང་འདི་ཉན་མཁན་ཁྲོད་ན་བོད་སྐད་ད་ཡག་ཐག་ཆོད་ད་སྦྱང་དགོས་རེད། ཡིན་ནའི་ད་ང་ཡི་ལོ་10། ང་རྒྱ་གར་ལ་ཐེངས་མ་ཁ་ཤས་འགྲོ་མྱོང་ཡོད། ལྔ་དྲུག་འགྲོ་མྱོང་ཡོད། ཡིན་ནའི་ང་ཡི་ལོ་12 13ལ་TCV ཐེངས་མ་གཉིས་འགྲོ་ཡིན། དབྱར་ཁ་སློབ་གྲྭ་ལ་འགྲོ་ཡིན་ར། ཨ་ནི་TCV ལ་འགྲོ་ནས་ད་སྤུ་གུ་ཚང་མ་ ཕ་མ་ཡོད་ན་རེད་མེད་ན་རེད། པེ་ཤ་ཡོད་ན་རེད་མེད་ན་རེད། ཁོང་ཚང་མ་བོད་སྐད་རྒྱབ་སྐྱིད་པོ་བཏང་ནས་བསྡད་ཀྱི་འདུག་ཨ་ནི་ད་རྒྱ་གར་ལ་འགྲོ་དུས་TCV་ལ་བསྡད་དུས་ད་ཁོང་ཚོ་ཚང་མ་མཐོང་དགའ་པོ་མ་རེད་བྱེད་ཀྱི་འདུག་ཨ་ནི་ད་ང་བོད་སྐད་ད་སྦྱང་ཡ་དེ་གལ་ཆེན་པོ་དཔེ་རེད་བསམས། ད་ཁོང་ཚོ་མཉམ་དུ་སྐད་ཆ་བཤད་མཁན་ཁྲོད་ན་ད་མ་འོངས་པ་ལ་ད་སོ་སོ་རིག་གཞུང་དེ་སྦྱང་མཁན་ཁྲོད་ན་ལ། ལགས་སོ་ལགས་སོ། ད་བོད་པ་དང་མཉམ་དུ་ལ་འབྲེལ་བ་བྱེད་ཡ་ལ་རེད་བ། ལགས་ལགས། བེ་སི་ནི་གསུང་ངེས་ཡོད། ནས། ང་སྤུ་གུ་ལ་བོད་སྐད་དང་བོད་ཡིག་བསླབ་ཀྱི་ཡིན། རྗེས་མ་ཁྱེད་རང་གི་སྤུ་གུ་ལ། རྗེས་མ་ཧོ། ཝའོ། ད་ལྟ་ནས་འཆར་གཞི་བསྒྲིགས་སོང་། ཨོ་ལགས་སོ་ལགས་སོ། ལགས་སོ། ལགས་སོ། ཝའོ། འཆར་གཞི་འཆར་གཞི། ད་ངའི་པཱ་ལགས་ལ་ནང་མི་བོད་ལ་མང་ཆེ་ཡོད་རེད་ལ། ཨ་ནི་ there's like in the future ང་ཚོ་བོད་ལ་འགྲོ་ན་ཁོང་ཚོ་མཉམ་དུ་སྐད་ཆ་བཤད་ན་like ཡག་པོ་མཐོང་སོང་། རེད་རེད། ད་ང་རང་ད་ལ་ད་ཚང་མ་འདྲ་བོ་འདྲ་བོ་འདྲ་བོ་རེད། ང་ཚོ་རིག་གཞུང་རྒྱུན་འཛིན་བྱས་ད་ང་ཚོ་ལས་འགན་རེད། ཨ་ནི་ང་ཚོ་ཕ་མ་རྣམས་དང་ང་ཚོ་ད་ཕ་ཡུལ་གཅིག་པ་རྣམས་དང་སུ་ཡིན་ན་རེད་ར། ཁོ་ཚོ་མཉམ་དུ་འབྲེལ་བ་བྱས་དང་ང་ཚོ་ཡག་པོ་ཞིག་སྐད་ཆ་བཤད་ཐུབ་པ་དེའང་ར་ང་ཚོ་པའི་ལས་འགན་རེད། ཨ་ནི་ད་སོ་སོ་ཡང་རྒྱུས་མེད་ལ་ཤི་ན་ཚོ་ང་ཚོ་སྤུ་གུ་ལ་ག་རེ་བསླབ་ཐུབ་ཡ་དང་མ་འོངས་པ་ལ་ཁོ་ཚོ་ག་རེ་རེད་དེ་ཡར་རྒྱས་བཏང་ཡ་ལ་ར་དེ་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་ཨ་ནི་ད་ག་རང་འགྲོ་ཡིན། ང་དངོས་གནས་བཤད་ན་ང་ཚོ་བོད་འདྲ་བོ་འགྲོ་ཡ་ལ་དཀའ་ལས་ཁག་པོ་ཡོད་ར། ང་རོགས་པ་མང་པོ་བོད་ལ་འགྲོ་མྱོང་མེད་ར། ང་ཡང་འགྲོ་མྱོང་མེད། ཨ་ནི་རྒྱ་ནག་རྒྱ་མི་མི་ག་འདྲ་ལབ་རེད། བོད་སྐད་རེད་ལ་ཤེས་ཀྱི་མེད། ག་འདྲ་ལབ། Like they're trying to like take our culture, like destroy our culture. So རེད་རེད་རེད། So ང་ཚོ་བོད་སྐད་སྐད་ཆ་བཤད་དཔེ་གལ་ཆེན་པོ་རེད། ག་ཅི་ནས་དེ་བོད་སྐད་language དེ་ང་ཚོ་གཅིག་པ་ཡོད་རེད། གཞན་པ་བོད་ལ་འགྲོ་ཡ་དཔེ་དཀའ་ལས་ཁག་པོ་ཡོད་རེད། ཨ་ནི་བོད་ཡིག་བཤད་ཡ་ད་ང་ཚོ་རོགས་པ་ཚང་མ་བོད་ཡིག་སྐད་ཆ་བཤད་ནས་དཔེ་གལ་ཆེན་པོ་རེད། ཨ་ནི་ཕ་མ་མཉམ་དུ་བོད་སྐད་སྐད་ཆ་བཤད་དཔེ་གལ་ཆེན་པོ། ག་ཅི་ནས་ང་ཚོ་བོད་པ་རོགས་པ་མང་པོ་ཡོད་ར། ཨ་ནི་ཕྱི་ལོགས་འཁྱམ་དུས་ག་ལ་ཨིན་ཇི་མང་པོ་རྒྱག་ཡོད་རེད། དངོས་གནས་བཤད་ན། So ནང་ལ་གཅིག་པོ་བོད་སྐད་རྒྱག་ཡོད་རེད། བོད་སྐད་རྒྱག་ཡོད་ནམ་རྒྱུན། So བོད་སྐད་སྐད་ཆ་བཤད་དཔེ་གལ་ཆེན་པོ་རེད། བཀྲ་ཤིས་ལགས་དཔེ་ཡག་པོ་ལགས། ང་ཚོ་རེད། བོད་ཡིག་རིག་གཞུང་དང་ཡི་གེ་ཚང་མ་སྐད་ཆ་བཤད་གང་དུ་culture ན་ང་ཚོ་keep བྱེད་དགོས་ན་ང་ཚོ་ག་ལེ་ག་ལེ་ལ་ང་ཚོ་བོད་ཡིག་ཚང་མ་ཡོད་ལ་ང་ཚོ་གན་teach བྱེད་དགོས་ལ་ང་ཚོ་རེད་རེད་རེད། བོད་ལ་ལྷག་མ་ལ་རེད་རེད། ག་ལེ་ག་ལེ་མི་ཚང་མ་བོད་པ་ཚང་མ་བདེན་པ་བྱ་རེད། འདི་ཡག་པོ་ཡོད་མ་ལ་ང་ཚོ་ཕ་མ་ལ་ཨ་ནི་ཨ་ཁུ་ཨ་ཅག་ཚང་མ་ལ་ག་ལེ་ག་ལེ་ཉིན་old old ཆགས་ལ། Die off བྱེད་ལ་right? རེད་རེད། Then who's next to teach? རེད་རེད། ང་ཚོ་རེད། The young generation. ཨོ་འདི་གནད་འགག་ལ་སི་ད། མཁས་གྲུབ་ཀྱི་གནད་འགག་ལ་གོ་དོ། ཡ་ཡག་པོ་ཞུ་ལགས་མཁས་གྲུབ། ད་ཚང་མ་ལ་གི་རྒྱུ་མཚན་ང་ཡི་བན་ཨིན་འདི་རེད་ར། But རྒྱུ་མཚན་ཆུང་ཆུང་ཅིག་ལབ་ན་ར། ད་ང་རང་སྐོར་like སློབ་གྲྭ་འགྲོ་དུས་ཙམ་པ་བོད་སྐད་ཤེས་མཁན་like གྲོགས་པོ་གྲོགས་མོ་མང་པོ་ཡོད་ར། And བོད་སྐད་ཤེས་ན་and ཡག་གི་འདུག་connection བྱ་ཡ་དེ། And ཧོན་རྒྱུ་མཚན་ཆུང་ཆུང་ཅིག་རེད། ཨོ་མི་ཚང་མ་དཔེ་ཡག་པོ་ལགས། ཨ་ནི་ང་ཁྱོད་ཚོ་མཉམ་དུ་like ཅིག་འདྲ་བོ་འདུག་ག་ཅི་ནི་ང་ཚོ་སྤུན་ཀྱག་བོད་ལ་འགྲོ་རེད། ཨ་ནི་ང་བོད་ལ་འགྲོ་ཡ་རེ་བ་ཅིག་ཡོད། ཨ་ནི་ད་ང་བོད་སྐད་དེ་ཡག་པོ་ཆགས་ཡ་like འགྲོ་གི་འདུག་མི་ཚང་མ་ཡི་ལ་ཚ་སོང་གཅིག་པ་ང་པི་ནི་གཅིག་པ་འགྲོ་རེད། ད་ང་བུ་རྨོ་མོ་ཁོང་ཚོ་མཉམ་དུ་སྐད་ཆ་བཤད་ལ་བོད་ཡིག་བཤད་དགོས་ར། ཁོང་ཚོ་ཨིན་ཇི་སྐད་ཤེས་ཀྱི་མ་རེད། So ང་ཚོ་བོད་ཡིག་བཤད་ན་ཡག་པོ་རེད། And then ང་ཚོ་རིག་གཞུང་དང་ཚང་མ་ཡི་ཆེད་དུ་ང་ཚོ་མི་མཉམ་འབྲེལ་བ་བྱས་དང་བོད་ལ་འགྲོ་ཡ་ཡིན་ན་པི་ནི་བཤད་ན་ཡག་པོ་རེད། ལ་རེད། ཡ་མི་ཚང་མ་དཔེ་ཡག་པོ་ལ། ཡིན་ནའི་མཁས་གྲུབ་བཀྲ་ཤིས་ཟླ་བ་ལགས་ཡོད་འདི་ད། བོད་ནང་ལ་ང་ཚོ་གི་རིག་གཞུང་གཏོར་གྱི་ཡོད་རེད། ད་ལྟ་ང་ཚོ་ཡི་བོད་སྐད་དང་བོད་ཡིག་དང་རིག་གཞུང་དང་ཚང་མ་འདི་གཏོར་གྱི་ཡོད་རེད། ཨ་ནི་ང་ཚོ་ཨ་རི་སྦུག་ལ་ཡོད་ན་ཨ་ནི་ང་ཚོ་བོད་སྐད་རྒྱག་གི་མེད་ན་འདི་ཏིས་ like དཀའ་ངལ་འདྲ་བོ་འདུག་འདི་ཏིས་ངོ་ཚ་ཡི་འདུག like ཨོ་རེད། དགོངས་དག་ཡིན་ནའི་ཞབས་འདྲེན་ཏིས་རེད། you know། རེད་རེད། དངོས་གནས་རེད། ང་ཚོ་གི་ལས་འགན་རེད་འདི་བྱས་ནི། རེད་རེད་རེད། ང་འདི་བསམ་བློ་གཏོང་། ལགས་ལགས། ལགས་སོ། དཔེ་ལགས་སོ། ཨོ་མ་ཡིན་ད་ཡིན། ང་ཚོ་བོད་སྐད་སྐད་ཆ་བཤད་ར། རྒྱ་མི་མིན། ཁོང་ཚོ་ང་ཚོ་རིག་གཞུང་ག་འདྲ་སེ་ཡོད་ར། སོ་བོད་སྐད་སྐད་ཆ་བཤད་ང་ཚོ་འདི་ཉར་ཡ་ཡོད་རེད། ཁོང་ཚོ་ཁྱེར་ཡ་མེད་ར། ཁ་ཆེ་ང་ཚོ་ཨ་རི་ལ་ཡོད་ར། སོ་འདི་ཉར་དགོས་རེད་དངོས་གནས། ཡ་ང་ཚོ་དགོངས་དག་ང་ཚོ་ཨ་རི་ལ་རང་དབང་ཡོད་རེད། ང་ཚོ་བོད་སྐད་རྒྱག་རང་དབང་ཡོད་རེད། ང་ཚོ་འདི་བོད་སྐད་ག་རེ་བོད་པ་ཨི་ཝེན་ཊི་འདྲ་བོ། བོད་པ་མཛད་སྒོ་འདྲ་བོ་ཡོད་ན་རང་དབང་ཡོད་རེད། འཁྲུངས་སྐར་ཡོད་ན་རང་དབང་ཡོད་རེད། ཨ་ནི་འདི་བྱས་ནི་ང་ཚོ་གི་བོད་སྐད་རྒྱག་ཡ་དང་བོད་པ་རིག་གཞུང་སྦྱང་ཡ་དང་འདི་ཚང་མ་དཔེ་གལ་ཆེན་པོ་བརྩི་ཡོད། ཨ་ནི་ང་ཚོ་དྲན་པ་བརྗེད་ན་བོད་ཡིག་དྲན་པ་བརྗེད་ན་ད་ནི་ཁོང་ཚོ་དགའ་བ་ར་ཡིན་ར། སོ་ཁོང་ཚོ་དགའ་ཡ། སོ་ང་ཚོ་དྲན་པ་མ་བརྗེད་ན་ད་ནི་ཁོང་ང་ཚོ་ལ་ཡག་ར། ཡ། ང་ཚོ་རིག་གཞུང་། རེད་རེད་རེད། དངོས་གནས་དྲང་གནས་དཔེ་ཡག་པོ་འདུག་ད་དེ་འདི་ནང་ལོགས་ནས་ངས་དོན་དག་གཉིས་ང་ཚུར་ལེན་གི་ཡིན། ང་རང་ལ་ངས་ཁྱེར་འགྲོ་གི་རེད་ད་ར། གཅིག་དེ་ག་རེ་བཤད་ཟེར་ན་འབྲེལ་བ་རེད་འདུག་ཨ། བོད་སྐད་ཡག་པོ་ཤེས་ན་བོད་པའི་སྤྱི་ཚོགས་ནང་འགྲོ་ན་སྐྱིད་པོ་ཡོད་རེད། བོད་པའི་སྤྱི་ཚོགས་ནང་འགྲོ་ན་སྐད་ཆ་བཤད་ཡོད་རེད། བོད་པའི་གྲོགས་པོ་ཐུག་གི་རེད། བོད་པའི་གྲོགས་མོ་ཐུག་གི་རེད། ཨ་ནི་ཁོ་ཚོ་མཉམ་དུ་སྐད་ཆ་བཤད་ཡོད་རེད། ལྷག་པར་དུ་བྱས་ན་རྒྱ་གར་ལ་འགྲོ་ན་རེད་བ། ཕ་ཡུལ་ལ་འགྲོ་ན་ཨ་ནི་རྗེས་མ་དུ་བ་ལ་ཡང་ཡག་པོ་དེ་འདྲའི་རྣམ་པ་ཡག་པོ་དེ་འདྲའི་ལེན་ན་ཡང་ལེན་ཡོད་རེད། ཨ་ཙི་ཨོ་ཙི། ཨོ་དེ་འདྲ་བྱེད་དུས་ཨ་ནི་འབྲེལ་བ་ཡག་པོ་ཆགས་ཀྱི་འདུག་ཨ། སྐད་མ་ཤེས་ན་ཡང་འབྲེལ་བ་ཏིས་བརླག་གི་འདུག་ཨ། གཅིག་རེད། ཨ་ནི་ཡང་ཁྱེད་རང་ཚོ་གི་གལ་ཆེ་ཤོས་གཅིག་དེ་འདི་ལབ་སོང་ཨ། ད་ང་ཚོ་ལ་ཨ་ནི་རྒྱ་ནག་དང་ད་བོད་དང་ཨ་ནི་དཀའ་ལས་དཔེ་ཡོད་མ་རེད་པས། ཅིག་སྐད་སྦྱང་དགོས་ན་ད་ང་ཚོ་ལ་ད་བསམ་ཚུལ་ང་ཚོ་ལ་དམིགས་ཡུལ་དཔེ་མང་པོ་ཡོད་རེད་པ། བོད་རང་བཙན་ཐོབ་ཡ། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཡ། ཨ་ནི་བོད་མི་ཚང་མ་ལོ་མཉམ་དུ་འཛོམས་ཡ་གི་ད་དམིགས་ཡུལ་དཔེ་མང་པོ་ཡོད་རེད་པ། ཡིན་ནའི་ཚང་མ་འགྲུབ་ཆོག་ཆོག་ཡོད་རེད་ཡོད་མ་རེད། ལམ་སང་ཡོད་མ་རེད། ཡིན་ན་ཡང་ལམ་སང་བྱེད་ཆོག་ཆོག་དེ་ག་རེ་ཡོད་རེད་ལབ་ན། སོ་སོའི་རིག་གཞུང་ཉར་ཡ་དེ་ད་བྱེད་ཆོག་ཆོག་ཡོད་ར། ནང་ལ་བྱེད་ཆོག་རེད། དེ་རིང་བྱེད་ཆོག་རེད། སང་ཉིན་བྱེད་ཆོག་རེད། སུ་གཅིག་གི་དཀའ་ངལ་ཡོད་མ་རེད། དེ་མ་བྱས་ནས་བསྡད་ན་ད་མཚམས་མཚམས་ཡང་ང་ཚོ་གི་རྒྱ་མི་གི་ད་དེ་རིང་ང་ཚོ་ངོ་རྒོལ་བྱེད་ག་འགྲོ་ཡ་རེད། ཧར་ཝརཌ་ལ་ད་རེད་བ། དེ་ནི་ག་རེ་ཟ། རྒྱ་མི་གིས་ང་ཚོ་བོད་སྐད་ལ་ཅིག་གཏོར་བཤིག་བཏང་གི་འདུག་རིག་གཞུང་གཏོར་བཤིག་བཏང་གི་འདུག་ལབ་དགོས་རེད་བ། ཨ་ནི་ལབ་གི་ལབ་གི་སོ་སོའི་ངོས་ནས་ཡང་ནང་ལ་གཏོར་བཤིག་བཏང་བསྡད་ཀྱི་ཡོད་ན། ཨ་ནི་ངོ་རྒོལ་དེ་མཚམས་མཚམས་ངོ་རྒོལ་བྱས་ཏེ་སོ་སོ་ནང་ལ་ངོ་རྒོལ་བྱེད་ཀྱི་འགྲོ་མིན་ཏེ། སོ་སོ་ནང་ལ་ངོ་རྒོལ་བྱེད་ཀྱི་འགྲོ་ཆགས་ཀྱི་རེད་བ། འོ་དེ་འདྲ་ཡིན་ཙང་དེ་སྐད་ཆ་དེ་དཔེ་ཡག་པོ་འདུག་རེད་བ། ལགས་སེ། ད་ང་ཚོ་ཚུར་སླེབས་རེད་བ། བོད་སྐད་སྦྱང་བོད་ཡིག་སྦྱང་རེད་བ། ད་འདི་སྦྱང་དུས་ཁྱེད་རང་ཚོ་བོད་སྐད་དང་བོད་ཡིག་སྦྱང་དུས་དཀའ་ངལ་འདྲ་བོ་འཕྲད་སོང་ངས། ཏན་ཏན་རང་འཕྲད་རོགས། སུ་ཡིན་ན་ཡང་། དཔེར་ན་རྒྱ་གར་ལུང་པ་དང་བོད་ལུང་པ་འདྲ་བོ་ཅིག་ལ་ཡིན་ན་བོད་སྐད་དང་བོད་ཡིག་སྦྱང་བསྡད་དུས་དཀའ་ངལ་ཆེན་པོ་ཡོད་མ་རེད་རེད་བ། རྒྱ་གར་ལུང་པ་མི་ཚོ་གཞིས་ཆགས་ནང་ལ་ཚང་མས་བོད་སྐད་འདྲ་བོ་རྒྱག་ག་འདྲས་གཞིས་ཆགས་སྤུ་གུ་ཅིག་ལ་ཁྱོད་བོད་སྐད་ག་འདྲས་སེ་སྦྱང་ཡིན་ལབ་ད་དྲི་བ་ཁོ་རང་ཡོད་མ་རེད། ཤེས། མི་ཚང་མས་རྒྱབ་དེ་ཤེས་ལབ་ཀྱི་རེད་བ། ཡིན་ན་ཡང་ཨ་རི་ལ་ད་དེ་འདྲས་རང་མ་རེད། ཨ་ནི་ལྷག་པར་དུ་བོད་ཡིག་སྦྱང་ན་དཀའ་ལས་འདུག་བ། དཀའ་ལས་ད་ཡོད་རེད་བ། དེ་འདྲ་ཡིན་ཙང་ཁྱེད་རང་གིས་བོད་སྐད་དང་བོད་ཡིག་སྦྱང་དུས་དཀའ་ལས་ག་རེ་ག་རེ་འཕྲད་སོང་། ཨོ་དེ་འདྲའི་སྒང་ལ་ཅིག་གསུངས་ན་ཡག་པོ་འདུག་ཡ། དྲི་བ་མགོ་ཚོས་སོང་། ཨོ། ཁྱེད་རང་གིས་བོད་སྐད་དང་བོད་ཡིག་སྦྱང་དུས་ཨ་རི་ལུང་པ་ལ་དཀའ་ལས་ག་རེ་ག་རེ་འཕྲད་སོང་། ཆེ་ལེན་ཇེས་ག་རེ་ག་རེ་བྱུང་སོང་། ཨ་ནི་ཁྱེད་རང་གིས་ག་རེ་བྱས་ཡིན། དེ་འདྲའི་ཅིག་ཏིས་ཏིས་གསུངས་དང་། ཡོ། ཡ། ང་ཚོ་བྷོ་སི་ཊོན་ལ་གཟའ་མཇུག་སློབ་གྲྭ་ཡོད་ར། བདུན་ཕྲག་གཅིག་ཐེངས་མ་གཅིག་འཛོམས་ཀྱི་ཡོད་རེད། བདུན་ཕྲག་གཅིག་ལ། ཨ་ནི་ང་ཚོ་ཆུ་ཚོད་2་ཟླ་བ་གཅིག་པོ་བོད་ཡིག་ཀློག་ཡ་དང་བྲིས་ཡ་དང་སྐད་ཆ་བཤད་ཡ་སྦྱང་གི་ཡོད་རེད། སོ་ཏིས་དཀའ་ལས་འདུག་ཆུ་ཚོད་2་སྦྱང་ཡ། རྒྱ་གར་ལ་ཁོང་ཚོ་འཛིན་གྲྭ་ལ་བོད་ཡིག་སྦྱང་གི་ཡོད་ར། བོད་ཡིག་དང་ཧིན་དི་དང་ཨིན་ཇི་ཚང་མ་སྦྱང་གི་ཡོད་ར། སོ་ང་ཚོ་ཨིན་ཇི་འཛིན་གྲྭ་ཨིན་ཇི་སློབ་གྲྭ་ལ་ཐེངས་མ་ལྔ་ཟླ་བ་སྦྱང་གི་ཡོད་རེད། And then ཐེངས་མ་གཅིག་བོད་ཡིག་སྦྱང་གི་ཡོད་ར། སོ་ཏིས་དཀའ་ལས་འདུག་ཨ་ནི་དཀའ་ལས་ཨོ་ཝར་ཀམ་བྱེད་ཡ་ལ་ངའི་ཕ་མ་ངའི་པཱ་ལགས་གཟའ་མཇུག་སློབ་གྲྭ་དགེ་རྒན་ར། སོ་ནང་ལ་ཏིས་བསླབ་ཀྱི་ཡོད་རེད། ཨ་མ་ལགས་ང་ལ་བོད་ཡིག་བྲིས་ཡ་དང་ཀློག་ཡ་ཐབས་ཤེས་བྱེད་ཡོད་རེད། རྨོ་སྤོ་བོ་ཡང་ཡོད་ར། སོ་ཁོང་ཚོ་ཞལ་འདོན་ཁོང་ཚོ་མཉམ་དུ་མཚམས་མཚམས་ཀློག་ཡ། ཆུང་ཆུང་སྒང་དུ། ཨ་ནི་ཡ། ཁའོ་ར། ཁོང་ང་དང་། ག་རེ་སུས་གསུངས་ན་འགྲིག་གི་ད། ཨོ་ཁེ། ཡང་བང་རིམ་འགྲོ་ཡོད་མ་རེད་ད། ཡ་དེ་རིང་དང་པོ་ཁྱེད་རང་བཤད་ལེ། སུས་གསུངས་ན་འགྲིག་ཡ་མཁས་གྲུབ་ཡིན་པས། དཀའ་ལས་ག་རེ་འཕྲད་ཁྱེད་རང་ཚོ་བོད་སྐད་སྦྱང་དུས། ང་དཀའ་ལས་ང་ལོ་ཆུང་ཆུང་ལ་རེད། ང་ད་དང་པོ་ང་ཕ་མ་ལ་ཨ་མ་ལ་དགེ་རྒན་ཨང་དང་པོ་རེད། རེད་རེད། དེ་ང་ཚང་མ་ག་འདྲ་ག་ག་ག་ང་ཚང་མ་ཤེས་སོང་། ང་སྐད་ཆ་ག་འདྲ་བཤད་དགོས་རེད་ཚང་མ་ཤེས་སོང་། བ་ང་གཅིག་པུ་གཅིག་པུ་ང་ཚོ་ང་ཨ་མ་ཨ་ཕ་ལ་ཨིན་ཇི་ཡག་པོ་ཧ་གོ་མ་ར། སོ་ང་སློབ་གྲྭ་ཨིན་ཇི་མང་པོ་འགྲོ་ས། ང་ཨིན་ཇི་མང་པོ་དང་པོ་སློབ། Introduced to English more. རེད་རེད། དེ་ནས་བོད་ཡིག་ཚང་མ་ལ་དེ་ང་ཨིན་ཇི་དང་མང་པོ་ཧ་གོ་ཡ། བོད་ཡིག་དང་ཀམ་པེར་ག་འདྲ་ཅིག་ཧ་ཌི་ཕི་ཀལ་ཆགས་ས། ཨེ་ས་ང་ most my childhood ང་ཨིན་ཇི་མང་པོ་སྐད་ཤེས་རེད་ཡ། ད་ང་སྐད་ཐུང་མི་ཆ་ན་is a little bit harder to learn, but ད་ང་ད་ཟ་ང་ཟ་ཉི་མ་ཧབ་ཏ་ཡོད་ལ། ཆུ་ཚོད་2་ལྟ་ཞིག་ལ་ས་ང་ད་ཡི་གེ་དེ་ལོ་རེ་ཡོད། དེ་ང་རོ་པ་མང་པོ་བྱས། སྤྱི་པའི་སྤྱི་པའི་ས། ད་ང་རང་ག་ཅིག་སྒྲུང་ནི་ཏིས་ལོགས་ཀ་རོ་ཡོད་རེད་ར། ང་ད་ཕ་མ་གཉིས་ཀ་ད་བོད་ནས་ལེན་རྒྱུ་རེད་ར། ཨ་ནི་ཆུང་ཆུང་སྐབས་ནས་ག་རེ་རེད། དང་པོ་ཨིན་ཇི་མ་སྦྱང་བ་བྱས། སྔོན་འགྲོ་སློབ་གྲྭ་སྔོན་ནས་ར་ང་བོད་སྐད་ད་རང་རྒྱབ་འདོད་རེད་ར། ཨ་ནི་ད་འདི་བྱས་ནས་ར་ད་བོད་སྐད་ད་སྔོན་མ་ནས་ད་ཨོ་ཙི་ད་ཡོད། ཨ་ནི་དཀའ་ངལ་ད་ཅིག་ལབ་དགོས་ན་ར་ད་ཏིས་ཁ་རི་ཁ་ཐུག་མ་སོང་བ་བྱས་ནས་མི་ཁ་ཤས་དང་པོ་ཐུག་དུས་ཙམ་པ་ར་སྤོ་བོ་ཅིག་མཐོང་དུས་ཙམ་པ་ལམ་སང་ད་མི་རྒན་པ་རོ་ཅིག་ཡིན་ན་ར་ལམ་སང་ཁོང་ཚོ་ཨིན་ཇི་རྒྱག་ཆོག་གི་འདུག་ཨིན་ཇི་རྒྱག་གི་འདུག་ཁོང་ཚོ་མང་ཆེ་ང་མཐོང་གི་འདུག་སྤོ་བོ་ཆུང་ཆུང་ཅིག་ལྟ་དུས་ཙམ་པ་ར་དང་པོ་བོད་སྐད་མ་རྒྱག་པ་བྱས་ར་དང་པོ་ལམ་སང་ཁོ་སྤོ་བོ་རེད། ཨིན་ཇི་བོད་སྐད་ཡག་པོ་ཡོད་མ་རེད། བོད་སྐད་ཤེས་ན་མགོ་ཚོས་མ་རེད་བསམ་ནས་ར་ད་དང་པོ་ནས་ཨིན་ཇི་རྒྱག་ཆོག་ཨིན་ཇི་ཡག་པོ་འདུག་ང་མཐོང་གི་འདུག་ར། སོ་ད་དེ་ཡོད་དུས་ཙམ་པ་ད་ང་རང་ད་བོད་སྐད་སྔོན་མ་ནས་ཤེས་ཀྱི་ཡོད། ཨ་ནི་ད་ཕ་ལམ་སང་བོད་སྐད་རྒྱག་པོ་ར། ཨ་ནི་དེ་དུས་ཙམ་པ་ཏིས་ཁོང་ཚོ་ད་གད་མོ་ཤོར་རོ་ག་རེ་རེད་རོ་ཆགས་ཀྱི་འདུག་ར། ཡིན་ན་ད་དེང་སང་ད་ང་ཚོ་ག་རེ་རེད་ད་ཀུན་ནས་བསླབ་བྱ་ནི་ཡིན་ན་རེད། ཨ་ནི་མི་གཞན་དག་མང་པོ་ག་རེ་རེད་པ་ང་ཚང་མ་ད་བོད་ཡིག་ཡག་པོ་རྒྱག་གི་ཡོད་རེད། ཨ་ནི་ད་དེ་བྱས་ནས་ར་ད་ཨེ་འདྲ་ཏིས་ཉུང་སུ་ཉུང་སུ་འགྲོ་གི་འདུག་ར། ཡིན་ན་སྔོན་མ་སྐབས་སུ་ག་རེ་ཨེ་འདྲ་རོ་མང་པོ་ཅིག་མཐོང་གི་འདུག་བསམ་གྱི་ཡོད་ང་། ད་ང་ཆུང་ཆུང་སྐབས་དུ་ང་པའི་ preschool དང་ daycare ལ་འགྲོ་ཡིན། ཨ་ནི་ཨིན་ཇི་འདི་འགྲོ་ནས་ like ཨིན་ཇི་མང་པོ་རྒྱབ་ཡོད། you know, so like བོད་སྐད་ཚིག་དེ་ཚོ་དེ་དཀའ་ལས་ཁག་པོ་འདུག་ཨ་ནི་ like ང་ལས་སླ་བོ་དེ་དྲན་པ་བརྗེད་ཀྱི་ཡོད། ཨ་ནི་ད་ཆེན་པོ་ཆགས་ཚར་ནས་ like ད་ལྟ་འདྲ་བོ་ང་ like this like སེམས་ཤུགས་ཡོད། you know, like བོད་སྐད་སྦྱང་ཡ་ནི་ like དེ་ཚོ་འདྲ་བོ། ཡ། ད་གཅིག་པ་གཅིག་པ། མ་རེད། ང་ད་ལྟ་དེ་བསམ་བློ་གཏོང་གི་ཡོད། ལགས་ལགས་སོ། ལགས་སེ། དཀའ་ངལ་ཆེ་དུས་ལབ་ན་ད་ཨ་རི་ལ་ད་བཀྲ་ཤིས་ཁྱེད་ཁོང་ཚང་མ་ད་འདྲ་བོ་འདྲ་བོ་ལ་ཡ་ད་ལགས་སོ། ད་རྒྱ་གར་ཡིན་ན་རེད། ད་ཁོང་ཚོ་ཉི་མ་ལྔ་དྲུག་ད་སློབ་གྲྭ་འགྲོ་གི་ཡོད་རེད། བོད་སྐད་ཧིན་དི་བཀྲ་ཤིས་གསུངས་ནང་བཞིན་ད་བོད་སྐད་ཧིན་དི་ཨིན་ཇི་སྐད་ཡིག་ད་གསུམ་བཞི་སྦྱང་གི་ཡོད་རེད་ཁོང་ཚོ་ལ། ཨ་ནི་ཁོང་ཚོ་ལ་ད་བོད་སྐད་སྦྱང་ཡ་དེ་ལས་སླ་འདུག་མི་ཚང་མ་རྒྱ་གར་ལ་ཡིན་ན་རེད། བལ་ཡུལ་ཡིན་ན་རེད། ཁོང་ཚོ་མང་ཆེ་བོད་སྐད་ཤེས་ཀྱི་འདུག་བོད་སྐད་རྒྱག་གི་འདུག་ར། ཨ་ནི་ད་ཨ་རི་ལ་ཡིན་ན་རེད། ད་ང་ཚོས་གཟའ་མཇུག་སློབ་གྲྭ་ཉི་མ་གཅིག་མ་ཞིག་ཡོད་མ་རེད། བདུན་ཕྲག་གཅིག་ལ། ཨ་ནི་ཉི་མ་ལྔ་གཞན་པ་དེ་ང་ཚོ་ཨ་རི་ད་ཨིན་ཇི་སློབ་གྲྭ་འགྲོ་དགོས་ར། ཨ་ནི་ད་ཨིན་ཇི་སློབ་གྲྭ་འགྲོ་དུས་ནས་འགྲོ་ནས་ད་ཨིན་ཇི་དེ་ཡག་ཐག་ཆོད་རྒྱག་དགོས་ར། ད་ཡིག་ཚད་བཏང་དགོས་རེད། ནང་ལས་མང་པོ་བྱེད་དགོས་རེད། ད་འདི་ཡིན་ཙང་ད་ཡ་ད་དཀའ་ངལ་ཨེ་འདྲ་འདྲ་བོ་འཕྲད། ད་ང་ཚོའི་བོད་སྐད་ད་འཛིན་གྲྭ་ཉི་མ་བདུན་ཕྲག་གཅིག་ལ་ཉི་མ་གཅིག་མ་ཞིག་ཐོན་ཡོད་མིན་ད། ཡིན་ན་ཉི་མ་གཅིག་དེ་ད་དཔེ་ཡག་པོ་རེད། དཔེ་ཡག་པོ་རེད། ད་ཡིན་ན་ཡང་ད་དཀའ་ངལ་འདྲ་བོ་ཡོད་ན་ལབ་ན་ད་ང་ཚོའི་ད་བོད་ཡིག་སློབ་གྲྭ་ད་ཆུ་ཚོད་2-3་མ་ཞིག་འགྲོ་ཡ་མིན་ད། ཡ་དཀའ་ངལ་ཡོད་ན་འདི་རེད་བསམ་གྱི་འདུག་ཡིན་ན་ལའང་འདི་ཡིན་ཙང་ད་ནང་ལ་བོད་ཡིག་རྒྱག་ཡ་དེ་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་ད་ཉི་མ་རྟག་པར་སྐད་ཆ་བཤད་ཡོད་རེད། ཕ་མ་དང་སྤོ་སྤོ་རྨོ་རྨོ་མཉམ་དུ། ཡ་ད་མི་ཚང་མ་ལབ་ཡ་འདྲ་བོ་རེད། གཟའ་མཇུག་སློབ་གྲྭ་ཉི་མ་གཅིག་གཅིག་པོ་ཡོད་རེད། འཛིན་གྲྭ་གཅིག་པོ་ལ་ཉི་མ་གཅིག་གཅིག་པོ་ཡོད་རེད། ཨ་ནི་གཟའ་མཇུག་སློབ་གྲྭ་པོ་ལ་ཆུ་ཚོད་ཕྱེད་ཀ་དང་ཆུ་ཚོད་ཕྱེད་ཀ་ང་ཚོ་ཞལ་འདོན་སྐྱོར་ཡོད་རེད། ཨ་ནི་ཆུ་ཚོད་2་ཡིན་ན་གཅིག་དང་ཕྱེད་ཀ་ད་འཛིན་གྲྭ་ཡོད་རེད། ཨ་ནི་ཆུ་ཚོད་2་ཡང་མིན་ན་གཅིག་དང་ཕྱེད་ཀ་ད་ཟློས་གར་ཡོད་རེད་ར། ཨ་ནི་ད་དཀའ་ངལ་གཞན་པ་ཅིག་ག་རེ་ཆགས་ཡོད་ན་ང་ལ། ད་ཀོ་ལེཇ་འགྲོ་དུས་སྐབས་ལ་ར། ང་བོད་པ་མི་གཅིག་པུ་རེད། ངའི་སློབ་གྲྭ་སྦུག་ལ་ང་བོད་པ་མི་གཅིག་པུ་རེད། ཨ་ནི་བོད་པ་མི་གཞན་པ་མེད་ནི་ངའི་བོད་སྐད་ཏིས་སྡུག་པ་ཆགས། ངའི་བོད་སྐད་ཏིས་སྡུག་པ་ཆགས། མ་རེད། ཨ་ནི་ངའི་ལོ་དང་པོ་འདི་ང་རྨོ་མོ་མཉམ་དུ་བོད་སྐད་བཤད་དུས་སྐབས་ལ་ངའི་རྨོ་མོ་ག་རེ་ལབ་ཡོད་ལབ་ར། ཨ་ནི་ང་ཏིས་ངོ་ཚ་སོང་། I was like, oh, ད་ང་བོད་སྐད་འགོ་ནས་སྦྱང་དགོས་འདུག་ལབ་ཡིན་ར། ཡིན་ན་ཡང་ད་ངའི་སློབ་གྲྭ་ཕི་ལི་ལ་ཡོད་རེད། ཨ་ནི་ཕི་ལ་ཌེལ་ཕི་ཡ། ཨ་ནི་རྒན་ལགས་ཕི་ལི་ལ་ཕེབས་རེད་ར། ཨ་ནི་ང་ཁོང་ཚོ་ཚང་མ་ཤེས་ཀྱི་ཡོད། ངོ་ཤེས་ཀྱི་ཡོད། ཨ་ནི་ཁོང་ཚོ་མཉམ་དུ་བོད་སྐད་རྒྱབ། ཨ་ནི་ཁོང་ཚོ་མཉམ་དུ་ཁ་ལག་ཟ། བོད་སྐད་རྒྱབ། ཨ་ནི་ཚང་མ་མཉམ་དུ་འཆམ་པོ་ཡོད། ཨ་ནི་འདི་བྱས་ནས་ངའི་བོད་སྐད་ཏིས་ཏིས་ཡག་ག་ཕྱིན་པ་རེད། ཨོ་ཕྱིན་སོང་། ངའི་བསམ་བློ་ལ། བོད་ཡིག་དང་དབྱིན་སྐད་སྐད་གཉིས་དཔེ་མ་འདྲ་འདུག་ཨ། So ངའི་དཀའ་ངལ་དམིགས་བསལ་དེ་བོད་ཡིག་ནང་ལ་རོ་མང་པོ་འདུག་ཨ། So for example, like བོད་ཡིག་ནང་ལ་རྗེས་འཇུག་བཅུ་མང་པོ་ཡོད་ར། དེ་སི་པེལ་ལིང་དེ་དཔེ་དབྱིན་ཇི་ནས་ཚར་ལོངས་དབྱིན་ཇི་སྐད་འཚར་ལོངས་བྱེད་ན་like བསྒྱུར་ཡས་དེ་དཔེ་དཀའ་ལས་ཁག་པོ་འདུག So yeah. ཨ་ནི་དཀའ་ངལ་གཞན་པ་དེ་བོད་ཕྲུ་གུ་མང་པོ་བོད་སྐད་སྒྲ་དག་པོ་ལབ་ཐུབ་ཀྱི་མི་འདུག་ཨ། So འདི་དཀའ་ངལ་གཞན་པ་ཅིག་མཐོང་སོང་། ང་བོད་སྐད་རྒྱག་ཡ་དེ་ཚེ་ང་ཆུང་ཆུང་ནས་རྒྱག་ཡིན་པ། ང་ཆུང་ཆུང་ནས་རྒྱག་ཡིན་པ། ཆུང་ཆུང་ནས་བཤད་ཡིན་པ། So འདི་དཀའ་ལས་མི་འདུག་ཡང་ང་ད་ལྟ་མཐོ་རིམ་སློབ་གྲྭ་འགྲོ་ནས་བྱས་ནས་ང་ཤེས་རབ་ཀྱིས་ལབ་པ་ནང་བཞིན་ངའི་བོད་ཡིག་ཏིས་སྡུག་ཆགས་སོང་། ཁ་ཤས་ང་ནང་ལ་ཆུ་ལི་ར་ཨ་ནི་ཨ་མ་མཉམ་དུ་སྐད་ཆ་ཤོད་ཤེས་ར་ཡི་མ་རེད་ཞེ་དྲག་ཨ་ནི་ང་ཁ་ལག་པིན་མཚམས་མཚམས་ཁ་ལག་པིན་མ་ཟ་ཡིན་ང་ཐང་ཆེན་ཐོག་ཁ་འགྲོ་ཡ། So འདི་བྱས་ནས་པིན་ཏིས་སྡུག་རུ་ཆགས་སོང་། And I think ཆུང་ཆུང་ནས་བཤད་ན་ལས་སླ་འདུག་བོད་ཡིག་བཤད་ན་like ག་རེ་ལུང་པ་སྐད་ག་རེ་ཡིན་ན་པིན་ཆུང་ཆུང་ནས་བཤད་ན་ལས་སླ་འདུག་ཁ་ཤས་ན་ད་ལྟ་ཆེན་པོ་ཆགས་ར་ཏིས་སྡུག་རུ་ཆགས་ར་ད་ལྟ་ཡང་དུ་བཤད་བྱེད་དུས་ལ་མོ་ཏིས་དཀའ་ལས་ཁག་འདུག་བུ་རུ་ཆུང་བ་སྐབས་དུ། ང་མི་མང་ཆེ་གི་ཨན་སར་འདྲ་བོ་རེད། ཡིན་ན་ང་ཏིས་དཀའ་ངལ་མ་འདྲ་ཅིག་ཡོད། ག་ཅི་ནི་ང་སློབ་གྲྭ་ like ཆུང་ཆུང་སྐབས་ལ་ང་ལེང་གུ་ཨེཇ་དཔེ་མང་པོ་སྦྱངས་ཡིན། ཨིན་ཇི་སྐད་གཅིག་པོ་མ་རེད། ཨ་ནི་ང་སི་པེ་ནིཤ་སྦྱངས་ཡིན། ཕ་རེན་ཆི་སྦྱངས་ཡིན། ཨ་ནི་ད་ང་ཧའི་སི་ཀུལ་སླེབས་ནས་like ང་རྒྱ་མི་སྦྱངས་ཡིན། ཨ་ནི་ཏིས་like ལེང་གུ་ཨེཇ་མང་པོ་like སྦྱངས་ན་like ཏིས་ཀོན་ཕིའུ་ཛིང་འདྲ་བོ་འདུག་ག་ཅི་ནི་like འདི་ཚོ་ལེང་གུ་ཨེཇ་ཚང་མ་ལ་གྷ་ར་མར་like གཞན་པ་ཡོད་རེད། ཨ་ནི་like ང་ཏིས་དཀའ་ངལ་ཐོག་སོང་། ཡ་དཀའ་ངལ་ཆགས་སོང་། ངའི་དཀའ་ངལ་ཆེ་ཤོས་དེ་ག་རེ་ཡིན་ལབ་ན། བོད་ཡིག་དང་like ཡི་གེ་བྲིས་ཡ་དང་ཀློག་ཡ་དེ་དཀའ་ངལ་ཆེ་ཤོས་འདྲ་བོ་ཆགས་སོང་ར། ང་ད་ལྟ་བར་ཡག་པོ་མེད་but ང་like སྦྱངས་བསྡད་ཡོད། And ང་གཟའ་མཇུག་སློབ་གྲྭ་འགྲོ་དུས་ཙམ་པ་རྒན་ལགས་འདི་ཚོ་དཔེ་ཡག་པོ་འདུག And ཆུ་ཚོད་2་མ་ཞིག་མེད་ན་ཡག་པོ་འདུག like ང་མང་པོ་སྦྱང་ཐུབ། Yeah. ལགས་སོ། ད་ངས་འདི་ནང་ལོགས་ནས་གལ་ཆེ་ཤོས་འདྲ་བོ་གཅིག་དེ་ག་རེ་ལེན་ཡ་འདྲ་ཞིག་འདུག་ཟེར་ན། ད་དུང་ང་ཚོ་བོད་སྐད་སྦྱང་ཡོང་དུས་བོད་ཡིག་དེ་དང་དབྱིན་ཇི་དང་སྐད་ཡིག་གཞན་པ་དེ་མ་འདྲ་བ་མིན་ཏེ། དེ་བས་མ་འདྲ་བ། ད་ང་ཚོ་དེ་རྗེས་ལ་བསམ་བློ་བཏང་ཡ་ཚོར་ཡ་ཡོད་ན་ང་ཚོ་དེ་འདྲའི་སྒང་ལ་བགྲོ་གླེང་བྱེད་དགོས་བསམ་སོང་། བོད་ཡིག་གི་ཆགས་སྟངས་ལབ་རེད། གྲུབ་སྟངས། བོད་ཡིག་དེ་དང་དབྱིན་ཇི་གཉིས་རྦད་དེ་ཁ་ཁ་མིན་འདུག་ཁ་ཁ་འདུག་ཨ། ཨ་ནི་བྱས་ཙང་དབྱིན་ཇི་སྦྱང་ཡོང་དུས་དང་བོད་སྐད་སྦྱང་དུས་གཉིས་དེ་ཏིས་ཁྱད་པར་འདུག་ཨ། མི་འདུག་ཏིས་ཁྱད་པར་ཡོད་རེད། ད་བོད་སྐད་སྦྱང་ཡོང་དུས་ཕལ་ཆེར་ད་ཨ་ནི་དཀའ་ངལ་ཆེན་པོ་གཅིག་དེ་ག་རེ་འཕྲད་ཀྱི་རེད་ལབ་པ་ཡིན་ན། སྒྲ་གདངས། ཁྱོད་ཚོ་ད་སྒྲ་གདངས་དཔེ་ཡག་པོ་འདུག་མ་གཞི་ཨ་རི་ལ་ཡོད་ཀྱི་མང་པོ་ཅིག་སྒྲ་གདངས་ཏིས་དཀའ་ངལ་འདུག་ཨ། སྒྲ་གདངས་དེ་ལ་ཨ་ནི་བསྟན་འཛིན་མ་ལབ་བྱས་ནས་བསྟན་འཛིན་འདྲ་བོ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་རེད་བ། མ་རེད། སྒྲ་གདངས་སྒང་ལ་དཀའ་ངལ་ཏིས་འཕྲད་ཀྱི་རེད། མཚམས་མཚམས་ཁྱེད་རང་ཚོ་ལ་ཨ་ནི་ ཚིག་མ་འདང་ཡས་ཀྱི་དཀའ་ངལ་འཕྲད་ཀྱི་འདུག་བ། ཚིག་མ་འདང་ཡ། ཚིག་མ་འདང་ཡས་དཀའ་ངལ་འཕྲད་ན་འདི་དཀའ་ངལ་དེ་ཆེན་པོ་གང་ཡང་མ་རེད། ཚིག་མ་འདང་ཡས་ཏིས་ཏིས་ཡོད་རེད། བོད་ཡིག་མཁས་པ་ཚང་མ་ལོ་ཚིག་འདང་གི་རེད་པས། འདང་གི་མ་རེད། བོད་ཡིག་དཔེར་ན་ཁྱེད་རང་བོད་ཡིག་དཔེ་མཁས་པ་ཡོད་པ་བྱས་ཤག་ར། ཁོ་ལ་ཚན་རིག་གི་ཚིག་འདང་གི་རེད་པས། སའེན་སི་གི་ཚིག་འདང་གི་མ་རེད་ཁོ་ལ། ཡང་ཁྱེད་རང་ཨ་ནི་དཔེར་ན་ག་རེ་ཟེར་དགོས་རེད། ཚན་རིག་དཔེ་མཁས་པ་ཡིན་པ་ཆ་བཞག་ཤག་ཁྱེད་རང་ལ་ཕི་ལོ་སོ་ཕི་ལྟ་གྲུབ་ཀྱི་ཚིག་ཁྱེད་རང་གི་འདང་གི་རེད་པས། འདང་གི་མ་རེད། མི་ཚང་མ་ལོ་ལ་མ་འདང་ཡ་ཡོད་པ་རེད། དེ་སྐད་སྐྱོན་གང་ཡང་ཡོད་མ་རེད། དཔེར་ན་ང་ཚོ་ད་ལྟ་ཨ་རི་དང་དུ་བ་ལ་བསྡད་ཡོད་རེད་པ། བོད་ནང་གི་ཁང་པ་རེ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 ་གི་ཅ་ལག་དེ་ཚོ་མིང་ཤེས་ཀྱི་ཡོད། ཤེས་ཀྱི་མེད་ཨ། དེ་ཡིན་གཅིག་མིན་གཅིག་ཤེས་དགོས་ཡ་ཡོད་མ་རེད། གང་ཡོད་དེ་ཤེས་དགོས་རེད་མ་གཏོགས། ཨ་ནི་མེད་སྐྱོ་འདྲ་བོ་དེ་ནི་མཐོང་ཡ་མེད་སྐྱོ་དེ་འདྲ་ད་ཤེས་དགོས་མ་རེད་པ། ནམ་རྒྱུན་བེད་སྤྱོད་ཡོད་སྐྱོ་དེ་ཚོ་ཤེས་ཐུབ་ན་དཔེ་ཡག་པོ་འདུག་པ། ད་གལ་ཆེ་ཤོས་དེ་ག་རེ་ཡོད་རེད་ལབ་ན། བོད་སྐད་སྦྱང་དུས་ཁྱེད་རང་ཚོ་ལ་འདི་དཀའ་ངལ་དེ་འདུག་པས། དཔེར་ན་ཚིག་འདི་མཐའ་མ་དེ་ལ་ག་འདྲས་བྱས་ནས་རྫོགས་བཅུག་རེད། རེད་ལབ་དགོས་རེད། ཡིན་ལབ་དགོས་རེད། སོང་ལབ་དགོས་རེད། བྱུང་ལབ་དགོས་རེད། ཡིན་ལབ་དགོས་རེད་རོ། འོ་དེ་གི་དཀའ་ངལ་དེ་ཏོག་ཙམ་ཡོད་རེད། དེ་ཡང་རྗེས་ལ་དུ་བ་ལ་དོ་སྣང་བྱེད་ཐུབ་ན་ཡག་པོ་ཡོད་རེད། འདི་བོད་པའི་གཅིག་པོ་རེད་འདུག་པ། བོད་ཡིག་གཅིག་པོ་རེད་ཤག་མ་གཏོགས་ཨིན་ཇི་ནང་ལོགས་ལ་ཆ་ཚང་གཅིག་པ་རེད་འདུག་པ། ཨའི་བྱས་དེ་ནས་M་གཅིག་པོ་ཞིག་བརྒལ་བ་རེད། གོ་ཨིང་རེད་ཤག་མ་གཏོགས་རེད་མི་འདུག་ང་ཚོ་ཡིན་ན་ལོགས་ཀ་ལོགས་ཀ་རེད་འདུག་རེད་པ། ང་འགྲོ་གི་ཡོད་རེད་ཤག་རེད་པ། ཁོ་ཡིན་ན་འགྲོ་གི་འདུག་རེད་ཤག་འོ་ག་རེ་ད་ཁོ་ང་འདུག་ལ་ང་རེད། ང་ཡིན་ཡོད་ལ་ཁོ་འདུག་ལབ་དགོས་འདུག་བྱས་ཙང་འདུག་ཡིན་རེད་མ་རེད་ཡིན་བྱུང་སོང་། ཨ་འདྲ་འདྲ་བོ་དཔེ་དཀའ་ལས་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན། ཕྱི་རྒྱལ་བོད་སྐད་སྦྱངས་ནས་ལོ་20 30་འགྲོ་ཚར་མཁན་ཚོ་མཚམས་མཚམས་ཁོ་ཚོ་ག་རེ་ལབ་ཀྱི་རེད་ལབ་ན། ང་རྒྱ་གར་འགྲོ་སོང་ལབ་ཀྱི་རེད། ང་རྒྱ་གར་འགྲོ་སོང་ལབ་ཀྱི་མ་རེད་པ། ང་རྒྱ་གར་ཕྱིན་པ་ཡིན་རེད་པ། འོ་དེ་འདྲའི་བཟོ་འདྲ་བོ་དཀའ་ངལ་ཏོག་ཙམ་ཏོག་ཙམ་འཕྲད་ཀྱི་རེད། ད་དེ་ཚོ་རྗེས་ལ་བསམ་བློ་བཏང་ཐུབ་ན་ཡག་པོ་འདུག་རེད་པ། ད་ང་ཚོ་དུས་ཚོད་ཞེ་དྲག་མང་པོ་ཡོད་མ་རེད་པ། ད་མཐའ་མ་མཐའ་མ་དེ་ལ་ད་འདི་ད་ནི་སོ་སོ་ག་རེ་གསུངས་ན་ཡང་འགྲིག་གི་རེད། ད་ང་ཚོ་ཚང་མ་བོད་པ་རེད། ད་ང་ད་ཧང་ད་སང་གོ་ར་ད་ཁྱེད་རང་ཚོ་བསམ་པ་འོང་། བོད་ཡིག་དང་བོད་སྐད་དེ་ཚོ་དེང་སང་སྤྱི་ཚོགས་ནང་ལ་ཡར་རྒྱས་འགྲོ་གི་ཡོད་རེད་པས། ཏོག་ཙམ་སྡུག་རུ་འགྲོ་གི་ཡོད་རེད། ཡར་རྒྱས་འགྲོ་གི་ཡོད་རེད་ད། ཨོ་ཡ་ཡ། ད་ང་ཚོ་བགྲོ་གླེང་ཞེ་དྲག་མ་བྱེད་དགོས་རེད་པ། ཡར་རྒྱས་འགྲོ་གི་ཡོད་རེད་ད། དངོས་གནས་དྲང་གནས། སྔོན་མ་སྔོན་མ་ལ་མང་ཆེ་དེ་གི་བོད་སྐད་ཡག་པོ་ཤེས་ཀྱི་མ་རེད། ཨ་རི་ལ་ཡོད་རྒྱུ་ལ་ཡིན་ད། ད་ལྟ་དུས་ཚོད་ལ་ཁྱེད་རང་ཚོ་ད་ལྟ་ལོ་གཞོན་གཞོན་ནང་ལ་ཆ་ཚང་བོད་སྐད་ཤེས་ཀྱི་ཡོད་རེད་པ། དེ་དཔེ་ཡར་རྒྱས་འགྲོ་གི་ཡོད་རེད། ད་བོད་པ་ཅིག་ཡིན་པའི་ཆ་ནས་ད་སོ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 ་ལ་བོད་སྐད་སྦྱང་ཡ་དེ་ད་ལས་འགན་ཡོད་ད་ཡོད། ད་དུང་ལས་འགན་མང་པོ་ཡོད་རེད་ད། ད་ཁྱེད་རང་གིས་ང་བོད་པ་ཡིན་བྱས་ཙང་ང་ལ་འདི་གི་ལས་འགན་ཡོད་ལབ་ཡ་ཅོ། ང་ལ་འདི་གི་རི་སི་པོན་སི་བི་ལི་ཊི་ཡོད། ང་འདི་འདྲས་ཞིག་བྱེད་ཐུབ་པ་བྱེད་ཀྱི་ཡིན་ལབ་ཡ་འདྲ་བོ་འདི་འདྲས་ཡོད་པས། དྲི་བ་ཡང་བསྐྱར་ད་དུང་གསལ་རུ་བཏང་བ་ཡིན་ན། དཔེར་ན། ང་བོད་པ་རེད་པ། ད་ང་གྲྭ་པ་རེད་པ། ད་ང་གྲྭ་པ་རེད། ཨ་ནི་ང་རང་ལ་ལས་ཀ་ག་རེ་འདྲ་བོ་ཅིག་ཡོད་རེད་ལབ་ན། ད་མི་ཚེ་གང་ཚང་དེ་ལ་ཨ་ནི་ས་ཆ་ག་ས་ག་ལ་འགྲོ། བོད་པ་སྤུ་གུ་དེ་ཚོ་ཐུག་བོད་སྐད་བསླབ། ཨ་ནི་བོད་ཡིག་དེ་ཚོ་ལ་ཡར་རྒྱས་བཏང་། འདུག་བྱས་ནས་བཏང་ནས་འགྲོ་ན་ད་ལོ་40 50 60 70 80 80་ཙམ་ལ་ཤི་གི་རེད་ར། ཕལ་ཆེར་དེ་ད་དེང་སང་བསྡད་ཐུབ་ཀྱི་མ་རེད། སྔོན་མ་དེ་ཚོ་བསྡད་ཀྱི་ཡོད་རེད། ཁོ་ཚོ་ཁ་ལག་ཡག་པོ་ཟ་ཡོད་རེད་བ། དེང་སང་ང་ཚོ་ཁ་ལག་སྡུག་ཅག་དཔེ་ཟ་གི་ཡོད། འདི་ཁ་སང་མགྱོགས་ཟས་ཕ་སི་ཕུཌ་རྐྱང་རྐྱང་ཟ་གི་ཡོད་རེད། ང་ཚོ་ཕལ་ཆེར་ལོ་80་མ་གཏོགས་བསྡད་ཀྱི་མ་རེད་བསམ་གྱི་འདུག་ཨོ་ཁེ། 80་ཙམ་ལ་ཤི་བ་ཆ་བཞག་ན་ད་ཤི་ཁ་ལ་མོ་དེ་ལ་ཨོ་ཁེ། ད་ངའི་མི་ཚེ་འདི་དཔེ་ཡག་པོ་བྱུང་སོང་། བོད་པ་ཡིན་པའི་ཆ་ནས་ལས་ཀ་འདི་འདྲས་བྱེད་ཐུབ་སོང་བསམ་ནས་སོ་སོ་སྐྱིད་པོ་ཡོད་རེད་བ། རེད་མ་རེད། འོ་དེ་འདྲས་ཡིན་ཙང་སོ་སོ་འོ་འདི་དག་ཏིས་ཨར་ཚ་དྲགས་ཟེར་བ་དང་ལོ་ཆུང་ཆུང་ར་ཁྱེད་ཚོ། ཡིན་ན་ཡང་ད་ལྟ་ཁྱེད་རང་ལོ་ཆུང་ཆུང་ཡིན་པའི་སྐབས་ལ་ཁྱེད་རང་ང་འདི་འདྲས་འདྲ་ཅིག་བྱེད་ཐུབ་ས་རེད། ང་དམིགས་ཡུལ་འདི་འདྲས་འདྲ་ཅིག་ཡིན་བསམ་ཡག་གི་དམིགས་ཡུལ་འདི་འདྲས་ཡོད་ན་གསུངས་གནང་དང་། ང་བོད་མི་ལགས། ད་བོད་པ་ཡིན་པ་ཙམ་གྱིས་ད་བོད་སྐད་རྒྱག་པ་རེད། ད་བོད་གཞས་འཁྲབ་པ་རེད། ད་ཚང་མ་བྱེད་པ་རེད། ཡིན་ན་ཡང་ད་བོད་པ་ཡིན་པ་ཙམ་གྱིས་ད་ནང་ཆོས་སྦྱང་ཡ་དེ་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་ད་ང་ཚོ་བོད་པ་ཡིན་ཙང་ད་བོད་སྐད་རྒྱག་པ་རེད། ཡིན་ནའི་ད་ནང་ཆོས་བྱེད་ཡ་དེ་གལ་ཆེན་པོ་རེད། ད་གོང་ས་མཆོག་གསུངས་པ་ནང་བཞིན་ད་བྱམས་དང་སྙིང་རྗེ་ལག་ལེན་བྱེད་ཡ་དང་། ད་མི་གཞན་པ་ལ་ཕན་མ་ཐོགས་ན་གནོད་པ་མ་སྐྱེལ་གསུངས་ཀྱི་ད་གོང་ས་མཆོག་གིས། ཨ་ནི་ད་ང་ཚོ་ད་བྷོ་སི་ཊོན་ལ་ང་ཚོ་དགོན་པ་གཉིས་ཡོད་རེད། ད་དགེ་བཤེས་ལགས་ཀྱི་གཅིག་ནི་བླ་མ་བསོད་ནམས་ལགས་ཀྱི་དགོན་པ་གཉིས་ཡོད་རེད། ཨ་ནི་ད་ནང་ཆོས་སྦྱང་ཡ་དེ་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་ཨོ། ལགས་སོ་ལགས་སོ། ནང་ཆོས་སྦྱང་ཡ་དང་། ཨ་ནི་ཁྱེད་རང་སོ་སོ་ནས་ཡོད་པས། སོ་སོ་གི་དམིགས་ཡུལ་ག་རེ་ཡོད། བཀྲ་ཤིས། ལགས་སོ། ང་དམིགས་ཡུལ་བོད་ཡིག་སྐད་ཆ་བཤད་གལ་ཆེན་པོ་ར། སོ་ང་བོད་ཡིག་སྐད་ཆ་བཤད་དྲན་པ་མ་བརྗེད་ད། ཕྲུ་གུ་ལ་བོད་ཡིག་བསླབ་ཀྱི་འགྲོ་ཡི་འདུག་བོད་པ་རྣལ་མ་བྱས་ནས་ངའི་བོད་པ་ཕྲུ་གུ་བོད་ཡིག་བསླབ་ཡིན། ཨ་ནི་བོད་སྐད་སྐད་ཆ་བཤད་དཔེ་གལ་ཆེན་པོ་ར། སོ་ང་ཚོ་ནང་མི་ལ་བོད་སྐད་སྐད་ཆ་བཤད་ཐབས་ཤེས་བྱས། ཨ་ནི་ངའི་དམིགས་ཡུལ་བོད་སྐད་འདྲ་བོ་གཞན་པ་འདྲ་བོ་ལབ་ན་ང་སྐྱབས་སུ་མཆི་དཔེ་མང་པོ་གསུང་གི་འདུག་མི་ཡག་པོ་བྱེད་ཡ། ང་མི་ཡག་པོ་དངོས་གནས་བྱེད་ཡ་ཡིན། ཨ་ནི་བོད་སྐད་བོད་པ་ཡིན་ན་སྐྱབས་སུ་མཆི་གསུང་གི་ཡོད་ར། སོ་ང་ཚོ་ཚང་མ་མི་ཡག་པོ་ཐབས་ཤེས་བྱེད་དགོས་རེད། ཨ་ནི་ཡ། ད་དམིགས་ཡུལ་ད་ང་རང་མང་པོ་ཟིན་གྱི་ཡོད་ར། ད་དང་པོ་དེ་ད་བོད་ཡིག་རྒྱག་ཡ་ར། ད་བོད་ཡིག་ད་རྒྱབ་ཐུབ་ཡིན་པ་ཆ་བཞག་ད་ང་ཚོ་དམིགས་ཡུལ་གཅིག་ཨ་ནི་གཉིས་པ་དེ་ར་ད་ང་ཚོ་ཆོས་དབྱིངས་ལ་ལབ་པ་ནང་བཞིན་ད་ནང་ཆོས་སྦྱང་། ད་ནང་ཆོས་ད་ང་ཚོ་ད་བོད་པའི་ནང་ཆོས་ད་ཚིག་ན་ར་ག་རེ་ད་གཙོ་བོ་བོད་སྐད་ཐོག་ནས་ཡོད་ར། ད་བོད་སྐད་བྱས་ནས་ད་དེང་སང་ད་དབྱིན་ཇི་ཐོག་ནས་མང་པོ་ག་རེ་འཇོག་གི་འདུག་ཡིན་ན་ད་གཙོ་བོ་ད་བོད་ཡིག་ནང་ཡིན་པ་ཆ་བཞག་ཨ་ནི་ཚང་མ་ད་བོད་ཡིག་ནང་ཁོ་ཚོ་གསུང་གི་ཡོད་ར། དེ་དུས་ཨ་ནི་བོད་པའི་ནང་ཆོས་དེ་ཡག་པོ་ཅིག་སྦྱང་ཐུབ་པ། ཡག་པོ་ཅིག་ཟིན་ཐུབ་པ། ཡག་པོ་ཅིག་ན་ད་ཟིན་ཐུབ་པ་འདི་གཅིག་གཉིས་ཆ་བཞག་ར། ཨ་ནི་གསུམ་པ་དེ་ད་ང་ཚོ་ཚང་མ་དམིགས་ཡུལ་བོད་རང་བཙན་ཐོབ་པ་ར། ད་ང་དམིགས་ཡུལ་ཅིག་ང་རང་གི་བོད་སྐད་ཅིག་ཡག་ཆ་ཅིག་ཡོད་ནི། like སྒྲ་དེ this not as American, you know? Yeah. ང་ལ་བཀྲ་ཤིས་ཏེས་ཟླ་བ་ཆགས། The learning part, I want to teach my kids. ང་ཕྲུ་གུ་ལ་ཏེས་བསླབ་ཀྱི་ཡིན། གཅིག་གཉིས་གསུམ། 10། རྩེད་མོ་རྩེ་གི་ཡོད། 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 གཉིས་གཅིག་པོ། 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 གཉིས། བུ་གཅིག་དང་བུ་མོ་གཅིག་བུ་གཅིག་དང་བུ་མོ་གཅིག་མེད་ལབ་ཀྱི་ཡིན། ག་རེ་དགོས་ན། མནའ་མ་ཕྲུ་གུ་མང་བ་དགོས་ན། རེད་ཨང་། མནའ་མ་ཕྲུ་གུ་མང་པོ་དགོས་ཡོད་ལབ་ན། མེད་ལབ་ཀྱི་ཡིན། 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 ཕྲུ་གུ་གཉིས། ང་ཕྲུ་གུ་གཉིས་གཅིག་པོ་དགོས། ཨ་ནི་ང་ཕྲུ་གུ་གཉིས་ལ་བོད་སྐད་ལབ་ཀྱི་ཡིན། ཨ་ནི་གཟའ་ཉི་མ་སློབ་གྲྭ་ལ་བཏང་གི་ཡིན། ཨ་ནི་ཡ། ལགས་ལགས་ལགས། ཡ་ཁྱེད་རང་ཚོ་གསུང་ངེས་དེ་ཡིན་པས། དེ་གསུང་གི་གསུང་གི་བྱེད་ནི། ཡ་ཡ་དེ་ཐུག་དེ་དེ། So ང་གི་དམིགས་ཡུལ་ལ་ like ང་ད་ལྟ་འགྲོ་བ་མིའི་ཐོབ་ཐང་སྦྱང་གི་ཡོད། ཨ་ནི་ང་རྗེས་ལ་ law school ལ་འགྲོ་ཡིན། ཨ་ནི་ law school like ཚར་ནས་ང་ United Nations ལ་ལས་ཀ་བྱེད་ཀྱི་ཡིན། ཨ་ནི་ United Nations ལ་ང་བོད་ལ་ advocate བྱེད་ཀྱི་ཡིན། ཨ་ནི་ང་ཚོ་གི་སྐད་ཡིག་དང་རིག་གཞུང་ཚང་མ་ save བྱེད་ཀྱི་ཡིན། ང་ཚོ་ like international scale ལ། ཨ་ནི་བཀྲ་ཤིས་འདྲ་བོ་ལ་རེད། ཨ་ནི་ང་མི་ཡག་པོ་ཆགས་ཀྱི་ཡིན། ང་ like ནང་ཆོས་སྦྱང་གི་ཡིན། ཨ་ནི་ང་བོད་སྐད་like ཡག་ཏུ་སྦྱང་གི་ཡིན། ཨོ་ལགས་ལགས། Yeah, so ང་སེམས་པ་བཟང་པོ་བྱས་ཡིན་ར། མི་སེམས་པ་བཟང་པོ་དེ་ཡིན་པ་ར། ཡིན་པ་ར། ཡིན་པ། But ང་ད་ལྟ་ nursing སློབ་གྲྭ་འགྲོ་བསྡད་ར། And nursing སློབ་གྲྭ་ like ད་ nursing དེ་ལ་སྣ་ཁ་མང་པོ་ཡོད་ར། And ང་ nurse practitioner བྱེད་སྙིང་འདོད་ཡོད་འདུག་ཧོང་འདི་མཐོ་ཤོས་འདྲ་བོ་རེད། ཧོང་འདི་ཨེམ་ཆི་འདྲ་བོ་བྱས་ཡོད་རེད། སྨན་སྤྲད་ཡོད་རེད། And ན་ཚ་ཨིན་འདི་འདྲ་བོ་ཡོད་ལབ་ཡོད་ར། And ཧོ་ཅི་ནི་ཁ་ཅན་ཐུག་ like བྱེད་སྙིང་འདོད་ཡོད་ལབ་ན་ང་མི་མང་དེ་ཚོ་ལ་ད་ན་ཚ་འཁོར་ན་ཧོང་འདི་ like དཀའ་ངལ་ like ཆེ་ཤོས་འདྲ་བོ་ར། ན་ཚ་ལབ་ན་ཧོང་འདི་སྐོར་ལ་ན་ཚ་ཨིན་འདི་འདྲ་བོ་ཡོད་རེད་ལབ་སྙིང་འདོད་ཡོད་འདུག And ག་འདྲས་གཟུགས་པོ་ཡག་ར་འདོད་ཧོང་འདི་ལབ་སྙིང་འདོད་ཡོད་འདུག་མི་མང་དེ་ཚོ་ལ། ཨོ་ཐུགས་རྗེ་གནང་། དཔེ་ཡག་པོ་འདུག་ང་ཁོང་ཚོས་ལབ་ནང་བཞིན་ང་བོད་ཡིག་སྦྱང་ཡ་འདོད་འདུག་གཞན་པ་ང་ནང་ཆོས་དེ་མང་བ་ཤེས་འདོད་འདུག་སྦྱང་སྙིང་འདོད་འདུག་ང་ད་ མཐོ་རིམ་སློབ་གྲྭ་ལ་ང་བྷ་ཡོ་ཊེག་སྦྱངས་ཡིན་པ། པི་རི་མེཌ་ཊེ་རེག་ལ། ཨ་ནི་ང་ད་ལྟ་མ་སི་ཊར་སི་ང་ད་ལྟ་Master of Dosimetry བྱས་ཡིན་པ། འདི་ལབ་ན་ like cancer research དང་ཚོ། ཨ་ནི་ང་འདི་ག་ཞིག་བྱས་ན་ང་མི་ཀེན་སར་ཡོད་ཀྱི་མི་དེ་ཚོ་ལ་རོགས་པ་བྱེད་དུས་ན་འདི་ཊི་རིཊ་མེན་ཊི་པི་ལན་དེ་ཚོ་རོགས་པ་བྱེད། འདི་ཡེ་ཕྱིན་རོགས་པ་བྱེད་ཡོང་། And then དེ་དམིགས་ཡུལ་བྱས་ང་ཨེམ་ཆི་བྱེད་དམིགས་ཡུལ་ཡོད། ཡིན་ནའི་ད་ལྟ་ད་བསམ་བློ་བཏང་དུས་མ་ཁ་ཤས་ད་ཅིག་འགོ་ཚུགས་ཚར་ན་ང་དཀྱིལ་མ་ལ་བྱས་ཉོབ་ཀྱི་འདུག་དེ་བཞིན་དེ་བསམ་བློ་བཏང་དགོས་འདུག་དེ་སྐོར་ལ། ལགས་ལགས། ངའི་ལན་འགྱུར་མེད་འདྲ་བོ་ཆགས་སོང་། སོ་ངའི་དམིགས་ཡུལ་ལབ་ན་མ་འོངས་པ་ལ་ངའི་ཕྲུ་གུ་ལ་བོད་ཡིག་དང་བོད་ཀྱི་རིག་གཞུང་ཚང་མ་བསླབ་ཀྱི་ཡིན། གང་ཞེ་ན་དེང་སང་གཟའ་མཇུག་སློབ་གྲྭ་ལ་ང་དཀའ་ངལ་གཅིག་མཐོང་ས། ཕ་མ་གསར་པ་མང་ཆེ་བ་ང་རང་ཚོ་ཕ་མ་ལ་ཡིན་མེད་པ། ཕ་མ་མང་ཆེ་བ་ like གསར་པ་དེ་ཚོ་ like ཕྲུ་གུ་ཆུང་ཆུང་དུ་ཁོང་ཚོ་ཚང་མ་ལ་ཨིན་ཇི་རྒྱབ་ཀྱི་འདུག་བོད་ཡིག་གི་རིག་གཞུང་དང་སྐད་ like མང་པོ་བསླབ་ཀྱི་མི་འདུག་ཚང་མ་ American style འདྲ་བོ་བྱེད་འདུག་ཨ་ནི་འདི་བྱས་ནས་འདི་འདྲ་བྱས་ན་ང་ཚོ་གི་རིག་གཞུང་དང་ culture ཡག་པོ་དག་པོ་རྒྱབ་ཐུབ་ཀྱི་མ་རེད། འདི་བྱས་ནས་ཡ། ལགས་ལགས་ལགས། ཡ་ད་ང་ཁོང་ཚོ་འདྲ་བོ་འདྲ་བོ་ལབ་ཡིན། ཡིན་ནའི་ང་བོད་སྐད་རྒྱག་ཡ་འདི་ཏིས་ཡག་ག་ཆེ་ཡག་ག་སྦྱང་གི་ཡིན། ཨ་ནི་ང་མགོ་འདོགས་ཡོད། ང་ཁམས་སྐད་ཏིས་སྦྱང་ཡ་བྲོས། ག་རེ་བྱས་ནི། ག་རེ་བྱས་ནི། ག་རེ་བྱས་ནི་ང་ཚོའི་སྤུན་ཀྱག་བོད་ལ་འགྲོ་ནི་ཁོ་ཁམས་སྐད་དཔེ་ཡག་པོ་ཆགས་འདུག་ར། ང་ཚོའི་སྤུན་ཀྱག་ཚང་མ་དཀར་མཛེས་ལ་ཡོད་རེད་ད་ལྟ། ཨ་ནི་ཁོ་ཚོ་ང་ཚོ་ལ་ཁམས་སྐད་རྒྱག་ན་ང་ཏིས་ཏིས་ཧ་གོ་ཡི་འདུག་ཡིན་ནའི་ང་ཚང་མ་གོ་ཡི་མི་འདུག་ལགས་ལགས། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ཁྱེད་རང་སྐད་འདི་ཚོ་དང་པོ་སྤྱི་པའི་གི་སྐད་ཀྱི་ཆ་ཚང་ཅིག་གོ་ངེས་སོ། ཨ་ནི་དེའི་རྗེས་ལ་ལུང་པ་སོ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 ་གི་སྐད་ག་ཚོད་ཤེས་ཐུབ་ན་ཁེ་བཟང་རེད་བ། ང་ཚོ་ཡང་དེ་སྐད་སྒང་ལ་དོ་སྣང་མང་ཙམ་བྱེད་དགོས་འདུག་ར། འོ་དེ་ཁྱེད་རང་ཚོ་དེ་སྐད་ཆ་དེ་ཚོ་དཔེ་ཡག་པོ་འདུག་ང་ཧང་འདྲ་པོ་སང་ཡང་ཅིག་ལ་ཁྱེད་རང་ཚོ་ནང་ཆོས་སྦྱང་ཡག་གི་བསམ་བློ་འདུག་བ། དེ་ཡང་ང་དེ་དཔེ་གལ་ཆེན་པོ་མ་རེད། ང་དེ་ག་རེ་ཚོར་གི་འདུག་ལབ་ན་ཕྱི་རྒྱལ་དེ་ཚོ་གི་འགྲོ་སོང་ཨ་འདྲས་བཏང་ནས་སྦྱང་གི་འདུག་ཡ། ང་ཚོ་དཔེར་ན་མཚམས་མཚམས་ཆོས་ཚོགས་དེ་ཚོ་ནང་ལོགས་ལ་བོད་པ་དེ་ཚོ་ཆོས་ཉན་ག་འགྲོ་མཁན་དཔེ་དཀོན་པོ་ཡོད་རེད། ཨ་ནི་ཀོར་སི་དེ་འདྲ་ཡོད་རེད་བ། སློབ་སྦྱོང་བྱེད་ཡ་དེ་ཚོ་བོད་པ་སྦྱང་མཁན་འགྲོ་མཁན་དཔེ་ཉུང་ཉུང་ཡོད་རེད། ད་ཤིང་ཤ་ཤ་འདྲ་བོ་བྱེད་ཀྱི་ཡོད་རེད་ད། ཡིན་ནའི་ཤེས་ཀྱི་ཡོད་མ་རེད། ཨ་ནི་ཕྱི་རྒྱལ་དེ་ཚོ་གི་ནི་འགྲོ་སོང་ཨ་འདྲས་བཏང་ནས་སྦྱང་གི་ཡོད་རེད། ད་ཡང་ང་རང་བསམ་ཚུལ་ཅིག་ཡོད་ད། ད་དཔེར་ན་ཆ་བཞག་ན་ཁྱེད་རང་ཚོ་གི་དཔེར་ན་ཁྱེད་རང་ཚོ་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་རེད་པས། ཁྱེད་རང་ཚོ་འདི་ན་བོད་ཡིག་སྦྱང་གི་ཡོད་པས། བོད་ཡིག་དགེ་རྒན་སུ་རེད། བོད་པ་རེད་དབྱིན་ཇི་རེད། ང་ཚོ་བོད་ཡིག་དགེ་ལགས་བོད་པ་རེད། བོད་པ་རེད་པས། ཨོ། སྟབས་ཡག་ནི་དཔེ་ཡག་པོ་འདུག་ཨོ། གཞན་མ་གཏོགས་འདི་ལ་ཊི་བེཊ་སི་ཊ་ཌིས་ནང་ལོགས་ལ་ཊི་བེ་ཊན་སི་ཊ་ཌིས་མང་པོ་ཅིག་གི་ནང་ལོགས་ལ་བོད་ཡིག་དགེ་རྒན་དབྱིན་ཇི་ཡོང་གི་འདུག་ཨ། རེད་ཨ། ཨ་ནི་ནང་ཆོས་དགེ་རྒན་དབྱིན་ཇི་ཡོང་གི་འདུག་ཨ། དངོས་གནས་བྱེད་ཀྱི་ཡིན་ན་འདི་ཚོ་ང་ཚོ་བྱེད་ཐུབ་ཡ་མ་རེད། ད་ནང་ཆོས་ད་ཨོ་ཁེ། བོད་ཡིག་དགེ་རྒན་ད་བོད་པ་གི་བྱེད་ཡོད་མ་རེད་ང་ཚོ། ཡིན་ན་ཡང་ཁ་ཤས་ང་འདི་མཐོ་རིམ་སློབ་གྲྭ་ཟེར་དགོས་རེད་བ། ཡུ་ནི་ཝར་སི་ཊི་དེ་འདྲ་ནང་མང་པོ་འགྲོ་ཡི། མཚམས་མཚམས་བོད་ཡིག་དགེ་རྒན་དབྱིན་ཇི་རེད། ད་ལྟ་བལ་ཡུལ་ལ་ཡ་དེ་འདྲ་ཡོད་རེད། བོད་ཡིག་དགེ་རྒན་དབྱིན་ཇི། དབྱིན་ཇི་བྱས་ན་འགྲིག་གི་རེད། ང་ཚོ་ཁོ་ཚོ་ལ་སྡུག་ཅག་ཅིག་གང་ལབ་གི་མེད་ད། ཡིན་ན་ཡང་ད་ང་ཚོའི་ངོས་ནས་བྱེད་མ་ཐུབ་ཡ་དེ་ཏོག་ཙམ་ཕངས་པོ་རེད་བ། ཁོ་ཚོའི་ངོས་ནས་བྱེད་ཐུབ་ཡ་དེ་ཁོ་རང་ཚོ་གི་གཟི་བརྗིད་རེད། ཡག་པོ་རེད། དེ་ལ་ད་སྐྱོན་བརྗོད་ཅི་ཡང་མེད་ད་ཡང་། ཡིན་ན་ཡང་ད་ང་ཚོས་བྱེད་མ་ཐུབ་ཡ་དེ་དཔེ་སྐྱོ་པོ་རེད་བ། ད་མཚམས་མཚམས་ང་དེ་ཡུ་ནི་ཝར་སི་ཊི་གཅིག་ནང་ལ་ཕྱིན་ཡིན་རེད་བ། དེ་ནང་ལ་བོད་ཡིག་དགེ་རྒན་དེ་དབྱིན་ཇིའི་མི་གཅིག་རེད་ཤག་དེ་ནང་ལ་སློབ་ཕྲུག་སུ་རེད་ཤག་ལབ་ན། བོད་པ་རེད་ཤག་དེ་ནས་དགེ་རྒན་དེ་གིས་ག་ལབ་སོང་ལབ་ན། ད་ང་མཚམས་མཚམས་དཔེ་སྤོབས་པ་སྐྱེ་གི་འདུག་ཟེར། ག་ཅི་ལབ་ན། བོད་ཡིག་བསླབ་གི་ཡོད། དེ་ཡང་བོད་པ་ལ་ངས་བོད་ཡིག་བསླབ་གི་ཡོད། མཚམས་མཚམས་ང་ངོ་ཚ་གི་འདུག་ངས་བསླབ་ས་གི་བོད་པ་དེ་ཚོ་གྲས་ལ་ད་བོད་པ་ལ་བོད་ཡིག་བསླབ་མཁན་དེ་དབྱིན་ཇི་ཆགས་བསྡད་ར། ཁོ་རང་ཚོ་གི་མཚམས་མཚམས་ཁྱད་མཚར་འདྲ་བོ་ཚོར་གི་མེད་ན་འདྲ་བོ་བསམ་ལབ་གི་འདུག་ཨ་འདྲས་ལབ་སོང་ཨ། དེ་བྱས་ཙང་ཨ་འདྲས་བྱེད་ཐུབ་ན། རྗེས་མ་བོད་ཡིག་སྦྱང་ནང་ཆོས་སྦྱང་ཨ་འདྲས་བྱེད་ཐུབ་ན་ཡག་པོ་འདུག་ར། ད་ང་ཚོ་དུས་ཚོད་མང་པོ་ཞེ་དྲག་ཡོད་མ་རེད། ཁྱེད་རང་ཚོ་ད་ལྟ་དེ་སྒང་ལ་སྣོན་པ་བརྒྱབ་ནས་ག་རེ་གསུང་ཡ་ཡིན་ན་ཅིག་གསུང་། ཨ་ནི་ང་ཚོ་ཚར་ཆུ་ཡིན། ག་རེ་གསུང་ན་ཡང་ཨ་ནི་གཞོན་སྐྱེས་དེ་ཚོ་གྲས་ལ་ལབ་དགོས་ཡ་དེ་འདྲ་ཡོད་པས། ཨ་ནི་ ག་རེ་ལབ་ཡ་ཡོད་ན་ཡང་། གཞོན་སྐྱེས་ལ་ཨ་ནི་མེ་སེ་ཇི། ང་དྲི་བ་གཅིག་ཡོད། ལགས་སོ། ཨོ་ཡ། རྒན་ལགས་ག་བ་ནས་ཡིན། ང་རྒན་ལགས་ཁ་ཅིག་ལ་སྒྲུང་འདྲ་བོ་ལ་ཡག་པོ་ཤེས་ཀྱི་མེད། གཅིག་ལབ་དང་གཅིག་ལབ་དང་། ལགས་སོ་ལགས་སོ་ལགས་སོ། དྲི་བ་རུ་ཤོད་ད་ཉང་། ཨོ། ད་ཚོད་དཔག་བྱེད་བར་ད། ང་བོད་ལ་སྐྱེས་པ་འདྲ་བོ་འདུག་པས་རྒྱ་གར་ལ་སྐྱེས་པ་འདྲ་བོ་འདུག་བོད་ལ། བོད་ལ་སྐྱེས་པ་འདྲ་བོ་འདུག་དེ་མགྱོགས་པོ་ཡག་པོ་དཔེ་ལ་སོང་། བོད་ལ་སྐྱེས་རེད། ཡིན་ནའི་ང་ཆུང་ཆུང་ནས་རྒྱ་གར་ལ་སླེབས་རེད་བ། རྒྱ་གར་སླེབས་ནས་རྒྱ་གར་རང་ལ་འཚར་ལོངས་བྱུང་ནས་ང་ཁྱེད་རང་ཚོ་ནང་བཞིན་སློབ་གྲྭ་འགྲོ་མྱོང་ཡོད་མ་རེད། ཨ་ནི་མཐོ་སློབ་ཟེར་གི་རེད་བ། ཀོ་ལེཇ་ལ་འགྲོ་མྱོང་མེད། གང་ཡང་འགྲོ་མྱོང་མེད། ལོ་7ནས་ཤར་རྒྱག་གྲྭ་པ་བྱས་རེད་ད་ལྟ་བར་དུ། ད་ལྟ་ང་ལོ་ག་ཚོད་ཡིན་པ་འདྲ་བོ་འདུག་ཨོ་དེ་ཏོ། དེ་འདྲ་ཤིང་ཤིང་ཨོ་ཙི་དེ་འདྲ་ད་ག་འདྲ་རེད་གས། ལོ་ག་ཚོད་ཡོད། ལོ་20ཡིན་པ་འདྲ་བོ་འདུག་ཨོ་ཏོ་ཏོ། མ་རེད། དེ་སྒང་ལ་ཡང་བསྐྱར་གཅིག་བསྡོམས་ན། མ་རེད། ཌ་བལ། ལོ་40། ཨོ། ལོ་40། ཨོ། ཨ་ཡ་ཡ། ལོ་40རེད་ར། ཨ་ནི་ད་ག་རེ་ལབ་རེད། ཀི་ལོ་ག་ཚོད་ད་ལབ་མ་ར། ཨ་ནི་ཡ་ལ་ག་ཨོ། སློབ་སྦྱོང་དེ་ག་རེ་བྱས་རེད་ལབ་ན། གཙོ་བོ་ད་ནང་ཆོས་སྦྱངས་རེད་ཡོ། ནང་ཆོས། ཀྱེ་ནང་ཆོས་གཙོ་བོ་སྦྱངས་རེད། ཨ་ནི་ལས་ཀ་གཙོ་བོ་དེ་དེང་སང་བོད་ཡིག་བསླབ་དགོས་རེད། བོད་ཡིག་བསླབ་མཁན་གྱི་ལས་ཀ་བྱེད་དགོས་རེད། ད་ལྟ་ང་North American Tours་བྱས་ནས་ཁེ་ན་ཌ་དང་ཨ་རིའི་ས་ཆ་ག་ས་ག་ལ་བོད་ཡིག་བསླབ་ག་འགྲོ་ཡ་གི། ཨོ་དེ་བྱས་ནས་ད་དུང་ཟླ་བ་གཅིག་ཟིན་ཡོད། ཨ་ནི་རྒྱ་གར་ལ་མར་ལོག་འགྲོ་གི་ཡིན། ཨ་ནི་རྒྱ་གར་ལ་མར་ལོག་དེ་ནས་ག་རེ་ཟེར་དགོས་རེད། ལ་དྭགས་ལ་འགྲོ། དེའི་རྗེས་ལ་ཨ་ནི་བྷུ་ཊན་ལ་འགྲོ། དེའི་རྗེས་ལ་ཇ་པན་ལ་ཅིག་འགྲོ། དེའི་རྗེས་ལ་སྤྱི་ཟླ་10པ་ནང་ལ་ཇ་པན་འགྲོ། སྤྱི་ཟླ་11ནང་ལ་ཝེད་ནམ་འགྲོ། རྒན་ལགས་ག་པར་བཞུགས་ཡོད་ད་ལྟ། ང་ས་ཆ་བསྡད་ས་ཡོད་མ་རེད། ཡོད་མ་རེད། ཕྱོགས་གཅིག་བྱས་ནས་ནོ་མེཌ་རེད། སྡུག་པ་ལབ་པ་ཡིན་ན་ཧོམ་ལེས་རེད། ནང་ཡོད་མ་རེད། འདི་ང་རང་ལ་འདི་གཅིག་འདུག་ཨ། ལྟོ་ཕད་འདི་ཡོད་རེད། ད་ག་རང་རེད། འདི་ཁྱི། ཨ་ནི་ཊི་ཤར་གཉིས་གསུམ་གྲྭ་ཆས་གཅིག་ལགས་སོ་ཐུགས་རྗེ་གནང་། ལགས་སོ་ལགས་སོ། འོ་དེ་བྱས་ནས་ང་ས་ཆ་ག་ས་ག་ལ་འགྲོ། ད་ལོ་2026ནང་ལོགས་ལ། ཨོ་ཁེ། དང་པོ་སྤྱི་ཟླ་དང་པོ་ནང་ལ་ང་མོང་གོ་ལི་ཡ་ལ་ཡོད། ཨ་ནི་མོང་གོ་ལི་ཡ་ནས་ཚུར་ཡོང་། ཨ་ནི་བལ་ཡུལ། ཨ་ནི་ལྷོ་ཕྱོགས་ལ་ཏིས་བསྡད་ཡིན། རྒྱ་གར་ལྷོ་ཕྱོགས་ལ། ཨ་ནི་དཀྱིལ་མ་ལ་བལ་ཡུལ་ལ་ཟླ་བ་གཅིག་བསྡད་ཡིན། དེའི་རྗེས་ལ་རྡ་རམ་ས་ལ་ལ་ཟླ་བ་གཅིག་གཉིས་ཤིག་བསྡད་ཡིན། ཨ་ནི་ཨ་རི་ལ་ཏིས་བྱས། དེ་ཨ་རི་ཚར་བ་དང་མར་འགྲོ། ལ་དྭགས་ཧ་གོ་ཡོད་པས། ལ་དྭགས་ལ་འགྲོ་གི་ཡིན། དེ་ཚར་བ་དང་བྷུ་ཊན་ལ་འགྲོ། བྷུ་ཊན་ཚར་བ་དང་ཇ་པན་འགྲོ། ཇ་པན་ཚར་ནས་ཐའེ་ཝན་ལ་འགྲོ་མ་འགྲོ་ཧ་གོ་མ་སོང་། དེའི་རྗེས་ལ་ཝེད་ནམ་འགྲོ་ནས་2026རྫོགས་རེད། ཡང་2027དེ་དེ་འདྲའི་དེ་འདྲའི་འདྲ་བོ་ཅིག་འགྲོ་ཡ་རེད། དེ་འདྲ་རེད། བོ་སི་ཊོན་རྗེས་ལ། བོ་སི་ཊོན་ཚར་ན་ང་ཝར་མོན་ཊི་ཡིན་ས་ཡོད། ཡ། བོ་སི་ཊོན་རྗེས་ལ་ས་ཆ་དགའ་ཤོས་ག་པར་རེད། བོ་སི་ཊོན་རྗེས་ལ། བོ་སི་ཊོན་རྗེས་ལ། ཨོ་ཝའོ། བོ་སི་ཊོན་དང་པོ་རེད། ཨོ། ང་དྲང་པོ་བཤད་པ་ར། ང་ཨ་རི་གི་ནང་ལོགས་ནས་ས་ཆ་དགའ་ཤོས་དེ་མ་ཡ་མི་ཡིན། ཡ། དཔེ་སྐྱིད་པོ་འདུག་མ་ཡ་མི་ལ་མཚམས་མཚམས་ཉི་མ་15 20 ཟླ་བ་གཅིག་ཨེ་འདྲ་བསྡད་ཡིན་པ། མ་ཡ་མི་ད་ང་དགའ་ཤོས་ཡིན། ཨ་ནི་གཞན་པ་ཚང་མ་འགྲིག་གི་འགྲིག་ཤག་ར། ལགས་སོ་ལགས་སོ། ད་ཁྱེད་རང་ཚོ་ཡི་ཅིག་གསུང་བ་ཞིག་ཡག་པོ་མ་རེད། ཡ། ཁྱེད་རང་ཚོ་གི་ཨ་ནི་ཁྱེད་རང་ཚོ་འདྲ་བོ་གི་གཞོན་སྐྱེས་མང་པོ་ཡོད་རེད་བ། ཁོ་རང་ཚོ་ལ་ཁྱེད་རང་ཚོ་གི་ལན་སྤྲད་ཡ་མེ་སེ་ཇི་དེ་འདྲ་ཡོད་ན་ཅིག་གསུངས་དང་། ཨ་ནི་ང་ཚོ་མཚམས་བཞག་ང་ཚོ་ངོ་བོ་བོད་སྐད་སྐད་འབོད་འགྲོ་དགོས་རེད་བ། ལགས་སེ། ཁྱེད་རང་ཚོ་ཨ་ནི་སུས་གསུངས་ན་འགྲིག་རེད། ཡ། ཁྱེད་རང་ཚོ་གི་གཞོན་སྐྱེས་ཁྱེད་རང་ཚོ་འདྲ་བོ་དེ་འདྲ་ལ། Oh, sorry. Oh, དགོངས་དག་དགོངས་དག་ད་ང་ཚོ་གཞོན་སྐྱེས་ཚོ་ང་ཚོའི་རོགས་པ་ད་ལོ་འདྲ་བོ་འདྲ་བོ་ཚང་མ་ལ་ད་ཤུགས་རྒྱབ་རེ་བ་མ་བརླག་ལབ་ཡིན། ཨ་ནི་ད་གང་ཐུབ་ཐུབ་མ་འོངས་པ་ལ་བོད་སྐད་རྒྱག་ཡ་དང་ནང་ཆོས་སྦྱང་ཡ་ལག་ལེན་བྱེད་ཡ་དང་གང་ཐུབ་ཐུབ་ཨུ་ཚུགས་རྒྱབ་ཤུགས་རྒྱབ་ལབ་ཡིན། ཨོ་དགོངས་དག། ད་ང་ལོ་15་དེ་ཚོ་ལ་ཨིན་ལབ་ཡིན། ངོ་མ་ཚ་ལབ་ཡིན། Like མི་མང་པོ་ད་ལྟ་like བོད་སྐད་སྦྱང་དུས་ཙམ་པ་like ཆད་ལས་འདྲ་བོ་རྒྱག་གི་འདུག། ཧོན་དེ་ཏིས་like normalize འདྲ་བོ་ཆགས་ད། ཧོན་དེ་ང་ཨ་འདི་འདྲ་བོ་like མ་བསམ་ལབ་ཡིན། Oh, I keep camera ལྟ་ཞིག་འདུག། དགོངས་དག་དགོངས་དག། But yeah, ངོ་མ་ཚ་ལབ་ཡིན། Because ཧོན་དེ་ངོ་ཚ་དུས་ཙམ་པ་ཏིས་confidence འདྲ་བོ་སླེབས་ཀྱི་མི་འདུག་བོད་སྐད་བཤད་ཡ་དེ། And ཧོན་དེ་ཨིན་འདྲ་མ་བསམ་ལབ་ཡིན། Just གང་ཐུབ་ཐུབ་བཤད་སྦྱང་ག་ཡོད་མ་རེད། དེ་བྱས་ན། ཨོ། ད་མི་ཚང་མ་སྐད་ཆ་ཡག་པོ་བཤད། རྒན་ལགས་ཐུགས་རྗེ་ཆེ། སྐད་ཆ་ཡག་པོ་བཤད། ང་ཆུང་ཆུང་པ་ལ་ས་ལས་ཀ་ཞུ་ཐུབ་མི་བྱེད། ང་ཚོ་སློབ་གྲྭ་ཞུ་ཐུབ་མི་བྱེད། མི་ཚང་མ་ཚོ་བུ་ཚང་མ་ཀོ་ལེཇ་ལས་ཀ་འགྲོ་ལས་ཞུ་ཐུབ་མི་ལས་ཀ་བྱེད། དེ་མི་ང་ཚོ་གཅིག་པུ་མ་ཡིན་པ་མི་ཚང་མ་རེད། མི་ཚང་མ་ལས་ཀ་ཞུ་ཐུབ་མི་བྱེད། བོད་ཡག་པོ་ཐག་ཐག་དེ་སྐད་ཆ་བཤད། ཅན་ཅི་ལ་བུ་ཚང་མ་བོད་ཡིག་དེ་སློབ་ན་སྐྱེ་མེད་བུ་བཅོ་ཡོད་ལ་ས་ཡག་པོ་ལོ་ལ་ས། བུ་བོད་པ Tibet, help Tibet as much as you can. You know, ཇམ་པ United Nations བུ་བཅོ་ཡོད་ལ་ས་ཚང་མ་གོ་ས་ཡག་པོ་ན་དཔེ་ཡག་པོ་ཚང་མ། རིན་ཆེན་ལགས་ཀྱིས་དཔེ་ཡག་པོ་ལབ། ཨ་ནི་ང་ག་རེ་ལབ་ན་མི་ཡག་པོ་བྱེད། མི་ཚང་མ་ལ་མི་ཡག་པོ་བྱེད། སེམས་པ་བཟང་པོ་བྱེད། ཨ་ནི་ཕ་མ་ལ་བོད་སྐད་ཐབས་ཤེས་བོད་སྐད་རྒྱག་ཐབས་ཤེས་བྱེད། བོད་པ་རོགས་པ་ལ་བོད་སྐད་སྐད་ཆ་བཤད་ཏིས་དཀའ་ལས་ཁག་པོ་འདུག་ཨ། ང་ལབ་ན་ཁོང་ཚོ་བྱེད་ཀྱི་མ་རེད་དངོས་གནས་ལབ་ན། སོ་ཕ་མ་མཉམ་དུ་འགོ་ཚུགས། སོ་བོད་སྐད་སྐད་ཆ་བཤད་ཕ་མ་མཉམ་དུ་སྤོ་རྨོ་མོ་དཔེ་གལ་ཆེན་པོ་རེད། ཐུགས་རྗེ་ཆེ། ད་ཚང་མ་འདྲ་བོ་འདྲ་བོ་འདྲ་བོ་ལབ་སོང་། ད་ཡིན་ན་ང་རང་གཞན་དག་རོགས་ཅིག་བསམ་བློ་རོགས་ཅིག་བཏང་དགོས་ན་ག་རེ། བོད་སྐད་སྦྱང་བཅུག་པ་མ་ཟད་ག་རེ་རེད། བོད་སྐད་ད་སྦྱང་ནང་ལ་སྦྱང་ན་ར་སོ་སོ་ཉི་ཧང་བོ་ལ་བསྡད་སོ་སོ་ཕྱི་ལོགས་མ་འགྲོ་ན་བོད་སྐད་ད་སྦྱང་ག་ཡིན་ན་ཅིག་སླེབས་འགྲོ་ར། བོད་སྐད་ག་ག་ག་མ་རོ་སྦྱང་བསྡད་ག་ཡིན་ན་ཅིག་སླེབས་འགྲོ་ར། ཡིན་ན་ད་བོད་མི་དངོས་གནས་ཅིག་ད་ཆ་ཡིན་ན་ང་རང་བསམ་ཚུལ་ལྟར་ན་སྤྱི་ཚོགས་ནང་ཕར་འགྲོ་ཡ། སྤྱི་ཚོགས་ནང་བོད་མི་མང་མཉམ་དུ་ག་ཚད་སྐད་ཆ་བཤད་ཐུབ་ན་བཤད་ཡ། ཨེ་འདྲ་རོ་ད་བྱས་ན་ར་སོ་སོ་བོད་སྐད་གཅིག་པོ་མ་ཤེས་པ་བྱས་ག་རེ་བོད་མི་ཡག་པོ་ཅིག་ཆགས་ཡ། བོད་པ་མི་ག་རེ་རེད་ཅིག་བོད་ལ་ག་རེ་རེད་ཕན་ཐོགས་པ་རོ་ཆགས་ཡ་ཅིག་ར། སྤྱི་ཚོགས་ནང་འགྲོ་ན་ཨེ་འདྲ་རོ་ཆགས་ཀྱི་རེད་བསམ་གྱི་འདུག། ད་སློབ་སྦྱོང་ཡག་པོ་བྱེད་ཐུབ་ན་ཡག་ཤོས་རེད། You know, like ང་ཚོ་ཨ་རི་ལ་ཡོད་རེད། ནི་བོ་སི་ཊོན་ལ་ཡུ་ནི་ཝར་སི་ཊི་ཡག་ཤོས་ཅིག་ཡོད་རེད། Like Harvard, Northeastern, UMass, you know, དེ་འདྲ་འདྲ་བོ་like ཡག་ཤོས་ཅིག་ཡོད་ར། ནི་བོད་སྐད་ཤེས་ན་like ཡག་པོ་རེད། You know, ཡག་ཤོས་རེད། ནི་མ་ཤེས་ན་like རིན་ཆེན་འདྲ་བོ་ངོ་ཚ་དགོས་མ་རེད། ནི་ད་like ཤུགས་བརྒྱབ་ནས་ཤེས་ན་ཡག་པོ་རེད། ང་མེ་སེ་ཇི་ལྔ་ཡོད། མེ་སེ་ཇི་ལྔ། གཅིག་ཤུགས་རྒྱབ། གཉིས། ཁ་ལག་ཡག་པོ་ཟ། གསུམ། ཨ་མ་དང་པཱ་ལགས་ལ་ཁ་ཉན། ཨ་ནི་བཞི་བ། མནའ་མ་ཡག་པོ། བཞི་བ་མནའ་མ་ཡག་པོ། ཨ་ནི་ལྔ་པ། ཉལ་ས་ལ་སྐར་མ་20་རྗེས་ལ་མ་བསྡད། ཨ་ནི་དེ་ཉོབ་ཏོ་ཆགས་ཀྱི་རེད། ཉོབ་ཏོ་དེ་ཆགས་ཀྱི་རེད། ཞོགས་ཀས་ཡར་ལངས་ནས། ཟིབ། ཡར་ལངས་ཡར་ལངས། དཔེ་ཡག་པོ་འདུག་ཨ་བོ་ང་། ལགས་སོ་དཔེ་ཡག་པོ་འདུག། ད་ལྟ་ཆུ་ཚོད་ནང་ལ་ཞིག་ང་ད་རང་ཅིག་བསམ་སོང་ར། ང་ཚོ་ད་ཨ་རིའི་ལུང་པ་ལ་སླེབས་ཡོད་རེད། ཨ་ནི་ཨ་རིའི་སློབ་ཕྲུག་མ་བྱས་པ་བྱས་ཡུ་རོབ་ཁག་དང་ག་ཡིན་ན་ར། ད་བོད་ཕྱི་ལོགས་ལ་ད་ང་ཚོ་ལོ་ཚོད་དཔེ་ལས་ད་འདྲ་བོ་ར་མང་པོ་ཡོད་ར། ད་ང་ཚོ་རང་དབང་ལུང་པ་ལ་སླེབས་ཡོད་རེད། ང་ཚོ་སློབ་གྲྭ་ད་ཆེན་པོ་འདི་འདྲ་འགྲོ་གི་ཡོད་རེད། ད་གོ་སྐབས་དེ་ཚོ་ཟིན་དགོས་རེད་བསམ་གྱི་འདུག་ར། ང་ཚོ་གོ་སྐབས་ད་སློབ་གྲྭ་ང་ཚོ་པེ་ཤག་མང་པོ་སྤྲད་དེ་ཡོད་རེད། ཨ་ནི་ཁོང་ཚོ་ནི་ཚུར་ག་རེ་ང་ཚོ་ལེན་ཐུབ་པ་དེ་ཚོ་ཚང་མ་ལེན་དགོས་རེད་དྲན་གྱི་འདུག་ར། ད་ང་ཚོ་རང་དབང་ཡོད་རེད། ད་ལྟ་ང་ཚོ་ཊི་བེཊ་ལོ་བི་དེ་ནང་བཞིན་ང་ཚོ་ད་ལྟ་ཚང་མ་འགྲོ་དགོས་རེད་བསམ་གྱི་འདུག། ང་ཚོ་རང་དབང་ལུང་པ་ལ་ཡོད་པས་ང་ཚོ་རང་དབང་དེ་བེད་སྤྱོད་བཏང་ནས་ཨ་ནི་ད་སོ་སོ་བོད་ནང་ཡོད་ཚོ་བོད་མི་དེ་ཚོ་ར་ག་ཚད་ཕན་ཐོགས་པ་ལས་ཀ་དེ་བྱེད་དགོས་རེད་བསམ་གྱི་འདུག། Good job. ལྷ་སྒྲོན། Good job. ད་ཆུ་ཚོད་ནང་ལྷ་སྒྲོན་གསུངས་པ་ནང་བཞིན་ད་ང་ཅིག་ལེབ་ལ་ཅིག་ལས་སོང་། ད་ བྱམས་པ་གིས་ལབ་པ་ནང་བཞིན་མོ་གིས་ད་ལྟ་ཁྲིམས་སྐོར་ལ་ད་སློབ་སྦྱོང་སྦྱང་གི་ཡོད་རེད་ར། ཨ་ནི་ད་ང་ཡི་ད་ཨེམ་ཆི་སྐོར་ལ་སྦྱང་གི་ཡོད། ད་ཨ་ནི་ད་གཞུག་མ་ད་མ་འོངས་པ་ལ་ད་ངའི་དམིགས་ཡུལ་ད་བོད་ལ་འགྲོ་ཡིན་ན་རེད། རྒྱ་གར་ལ་འགྲོ་ཡིན་ན་རེད། ད་ལུང་པ་གཞན་པ་སྐྱོ་བོ་ལུང་པ་སྐྱོ་བོ་ཡང་མིན་ན་ས་ཆ་ཁུག་ཀྱོག་ལ་འགྲོ་ནས་ད་ཨེམ་ཆི་ཐོན་ཚར་ནས་ད་ཨེམ་ཆི་བྱེད་ཡ་ད་དང་བླངས་ཐོན་ནས་ཨེམ་ཆི་བྱེད་ཡ་ཁོང་ཚོ་ལ་བྱེད་ཡ་ད་ཁ་ཨ་རི་ལ་ཡིན་ཙང་ད་ང་ཚོས་ད་སློབ་གྲྭ་ཡག་པོ་ལ་འགྲོ་དགོས་རེད། ད་གོ་སྐབས་དེ་ཡོད་རེད། ད་གོ་སྐབས་དེ་ཟིན་དགོས་རེད་ར། ཨ་ནི་གོ་སྐབས་དེ་ཟིན་ནས་ད་ང་ཚོ་བོད་པ་ཡིན་ཙང་ད་བོད་པ་གཞན་པ་ལ་ཕན་ཡ་གཅིག་ད་བྱེད་དགོས་རེད་ར། ཨ་ནི་འདི་རེད་བསམ་གྱི་འདུག་ཨ་ནི་ད་བོད་པ་གཞན་པ་ལ་ཕན་ཡ་ཨ་རི་ནང་ལོགས་ལ་ཡུ་རོབ་ནང་ལོགས་ལ་ད་བོད་ནང་ལོགས་ལ་གང་ཐུབ་ཐུབ་ཡང་མིན་ན་རྒྱ་གར་བལ་ཡུལ་ག་བ་ཡིན་ནའི་འཛམ་བུ་གླིང་གང་ས་ལ་གང་ཐུབ་ཐུབ་ཕན་ཐོགས་ཡ་ཡག་པོ་རེད་བསམ་གྱི་འདུག་ཁོང་ཚོ་ཚང་མ་ལབ་རྒྱུ་དེ་དཔེ་བདེན་པ་ཡོད་རེད་ར། ཨ་ནི་གཞན་པ་ཅིག་ང་གཞན་པ་ཅིག་ལབ་ན། འདི་ཏིས་ཀོན་ཊོ་ཝར་ཤལ་ཡོད་ན་མེད་ན་ང་ཧ་གོ་ཡི་མེད། ཡིན་ནའི་ད། གལ་སྲིད་ཀོན་ཊོ་ཝར་ཤལ་ཡོད་ན་ངས་གཏུབ་བྱེད། ཡ་རེད་རེད་རེད། ཏག་ཏག་རེད། ཏག་ཏག་རེད། མ་རེད་ཏག་ཏག་རེད། མ་རེད་ག་རེ་བྱས་ན་ད། ཨེ་རེད་རེད་ཡ། རྒྱ་གར་ཡིན་ན་ཨ་རི་ཡིན་ན་ད་ཡུ་རོབ་ཡིན་ན་ཁེ་ན་ཌ་ཡིན་ན་ས་ཆ་ཚང་མ་ལ་བོད་པ་གི་ཆུ་ཚོད་ལ་དཀའ་ངལ་གཅིག་ཆོལ་ཁ་གསུམ་གྱི་ཁ་ཁ་བྱེད་ཀྱི་འདུག་འདི་ང་མཐོང་གི་འདུག་ཨ་ནི་ད་ང་ཚོ་ལ་ང་ཚོ་བོད་ལབ་རྒྱུ་འདི་ལུང་པ་འདི་ད་ལྟ་རང་དབང་ཡོད་མ་རེད། ཨ་ནི་ང་ཚོ་འདི་ལ་ས་ཆ་ང་ཚོ་ཡི་ལུང་པ་ད་ལྟ་ཨ་རི་ཡོད་ན་ཁེ་ན་ཌ་ཡོད་ན་ཡུ་རོབ་ཡོད་ན་འདི་ཚོ་ལུང་པ་ལ་རང་དབང་ཡོད་ནི། ང་ཚོ་ག་རེ་བྱས་ནས་ཁ་བྱེད་ཀྱི་ཡོད་རེད་མ་རེད། ང་ཚོ་ཚང་མ་མཉམ་རུབ་བྱས་ནས་བྱེད་ཡོད་རེད། Yeah, stay united. ཨོ། ད་འདི་ད་འདི་ཕར་བཞག་རོགས། འདི་གི་བརྙན་འདི་གི་དང་པོ་ཁོ་ར་འདི་བཞག་ཡིན། ཨོ། ཨོ། ལགས་སོ། དཔེ་ཡག་པོ་འདུག་རེད་རེད། ང་བོད་མི་གཞན་པ་ཚང་མ་གསུང་རྒྱུ་གཅིག་ལབ་ཀྱི་ཡོད། ཨོ་ཨོ། དགོངས་དག་ཚོར་བ་ཤུགས་ཆེན་པོ་སླེབས་ཤག་མི་ཚང་མ་ཡི་ལབ་ནང་བཞིན་ like ང་ཚོ་རིག་གཞུང་དང་འདི་སྦྱང་ཡ་ཡག་གལ་ཆེན་པོ་རེད། ཨ་ནི་གང་ཟེར་ངོ་མ་ཚ་ནི་རྒྱག་ཡ་ཡག་པོ་བོད་ཡིག་རྒྱག་ན་ཡག་པོ་ཡོད་རེད། མིའི་ཕྱག་ལས་རྒྱག་ན་མི་ཡ་མེད་བཏང་ནི་སོ་སོ་ཧ་གོ་ཡོད་ཚོ་ཤེས་ན་རྒྱག་ན་ཡག་པོ་ཡོད་རེད། ཨ་ནི་ཤེས་རབ་ཡིན་ནང་བཞིན་གཅིག I don't know, like this ཡག་པོ་མེད། ཧ་མ་འདི་ལབ་དགོས་ན་ཧ་མ་ནི་གཞན་པ་སྡུག་ཅག་ལབ་ནི་མ་རེད། ཡིན་ནའི་དཀའ་ངལ་ལབ་ན་ང་ཚོའི་སྤྱི་ཚོགས་ལ་ང་ཚོ་པོ་ལི་ཊིག་སི་ཞི་དོན་ལ་དཔེ་འབྲེལ་བ་ག་ལ་རེད་དེ། ཌི་ཝའིཌ་ཁ་ཁ་བྱེད་ད་འདི་ཡག་པོ་མེད་བསམ་གྱི་འདུག་ཁ་ཤས་ང་ཚོ་བོད་པ་རྡོག་རྩ་གཅིག་སྒྲིལ་རྡོག་རྩ་གཅིག་སྒྲིལ་ར་སོ་ང་ཚོ་འདི་ཡག་པོ་མེད་བསམ་གྱི་འདུག་ང་ཚང་མ་ཡ། ལགས་ལགས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། གསུང་གི་ཁོ་གསུང་གི་ཨོ་ལགས། སྐལ་བཟང་དབང་མོ་དང་རིན་ཆེན་གྱིས་བཤད་ཡ་དེ་དཔེ་དགའ། སྤུ་གུ་ཆུང་ཆུང་ལ་བོད་སྐད་བཤད་ཡ་དེ་ངོ་ཚ་གོ་མ་རེད། ཨ་ནི་བོད་ཡིག་ཡག་པོ་སྦྱང་། ཨ་ནི་སྐད་ཡིག་ཡག་པོ་སྐད་ཡིག་དང་རིག་གཞུང་ཡག་པོ་སྦྱང་མཉམ་དུ། ཨ་ནི་ང་ཚོ་བོད་ like བོད་ལ་ལས་ཀ་བྱེད་ཡ་ནི་ help out our movements and our people in Tibet. Like, we're fighting for everyone inside for our rights. So just keep working for a united Tibet together. ལགས་ལགས་ལགས་སོ། ཐུགས་རྗེ་གནང་། དཔེ་ཡག་པོ་འདུག་ར། ལགས་སེ། ད་གལ་ཆེན་པོ་ཅིག་ཁྱེད་རང་ཚོ་མཐའ་མ་དེ་ལ་ཡག་པོ་ཅིག་གསུངས་སོང་། ད་མི་རྒན་པ་དེ་ཚོ་གིས་ག་རེ་བཤད་ཀྱི་ཡོད་ནའི་བཤད་བཞག་བཞག་ར། ཨ་ནི་ང་ཚོ་གཞོན་སྐྱེས་དེ་ཚོ་གིས་ཆོལ་ཁ་གསུམ་དང་ད་ཅིག་ག་དབྱེ་བ་ཕྱེ་དེ་ཚོ་རྩ་བ་ཉིད་ནས་མ་བྱེད། གལ་སྲིད་ཁྱེད་རང་གི་བརྩེ་བའི་པཱ་ལགས་དང་བརྩེ་བའི་ཨ་མ་ལགས་ཀྱིས་བྱེད་ཀྱི་ཡོད་ན་ཡང་ངོ་རྒོལ་བྱེད། ཨོ་པཱ་ལགས་འདི་ཡག་པོ་མ་བྱེད་ཡ། འདི་ཡག་པོ་མི་འདུག་ད། གལ་སྲིད་པཱ་ལགས་ཀྱིས་ཁྱེད་རང་ཁམས་པ་བྱས་ཨ་མདོ་ཅིག་ལ་ཁ་བཏང་གི་ཡོད་ན་པཱ་ལགས་འདི་ཡག་པོ་མ་རེད་ད་ལབ་ཐུབ་པ་བྱེད། ཡང་ཨ་མ་ལགས་ཀྱིས་དབུས་གཙང་བྱས་ཡང་ཁམས་པ་ཅིག་ལ་ཅིག་ཏུ་སྡུག་ཅག་རེད་ལབ་ཡ་འདྲ་བོ་ཅིག་གོ་སོང་ན་ཨ་མ་ལགས་ དེ་ཡག་པོ་མ་རེད་ད། དེ་ལབ་ཐུབ་པ་བྱས་ནས་ང་ཚོ་ཁྱེད་རང་ཚོ་གི་སོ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 ་ཁས་ལེན་ཅིག་བྱས་ནས་རེད་བ། ང་ད་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་ད་རེད་བ། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་དཀའ་ལས་ཞིག་འདུག་ཨ། འདི་ཁྱེད་རང་ཚོ་གི་ཡ་འགན་འཁྱེར་མཁན་ཆགས་ཀྱི་ར་རྦད་ཉུང་རུ་འགྲོ་གི་རེད། ཨ་ནི་གང་ཡིན་ཟེར་ན་སྡུག་པ་བྱེད་བསྡད་མཁན་དེ་ཚོ་རྒྱུན་རིང་པོ་བསྡད་ཀྱི་མ་རེད་ར། ཨ་ནི་ཁྱེད་རང་ཚོ་ཡར་ལངས་དུས་ཨ་ནི་བོད་པ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་རེད་བ། མ་རེད། ལགས་སེ། ཐུགས་རྗེ་ཆེ་གནང་། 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 ཨ་ནི་སྤུ་གུ་མང་པོ་སྐྱེ་ཐུབ་ཡག་གི་རེ་བ་ཆེ། ལགས་སེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ལགས་སེ། ཆུ་གཏོང་མ་ཤི་ད། གོང་དང་ལོ་ཁྱེད་རང་ཚོ་ང་རང་ཆུ་གཏོང་དེ་ལ་ཁྱེད་རང་ཚོ་ཆུ་ཡོད་མ་ཤི། ཁྱོད་གཟུགས་པོ་རིང་བ་ལ་ཡོད། པར་ཞིག་རྒྱག་ཡིན། པར་རྒྱག་ཡིན་ལ་པར། ཁྱོད་གཉིས་ད་ག་རང་བྱས་ན་འགྲིག་ཚང་མ་བསྟན་ཡ་ཆེ་བ།